ཡ། ད་ཁར་སང་ཆུ་འདི་མཚམས་འདི། ཁར་སང་གཡུ་གཤོང་སྤྲུལ་བའི་སྐུ། དགེ་འདུན་ཟླ་བ་གྲགས་པ། འདི་ད་གི་ཁོང་རིག་གི་བསྐུར་ནས་འཕྲིན་ཡིག་རྫ་མ་བོ། དེའི་མཚམས་1760་ཐམ་པ་ལོ་འཕྲིན་ཡིག་བསྐུར་རྒྱུ། དེའི་མཚམས་དེ་གི་ད་ཆུ་མཚམས་མི་ཐང་དེ་རིང་ཡིན་གྱི་ན། རིག་པ་སྨྲ་བའི་དབང་ཕྱུག་དགེ་འདུན་རྒྱལ་མཚན་ལ་སྤྲིངས་པའི་འཕྲིན་ཡིག་པདྨ་དཀར་པོའི་ཕྲེང་བ་ཚུགས། ད་འདི་རིག་པ་སྨྲ་བའི་དབང་ཕྱུག་དགེ་འདུན་རྒྱལ་མཚན་ཟེར་གོ་ནོ་འདི། ཨོ་རོད་དགེ་འདུན་རྒྱལ་མཚན་ཟེར་གྱི་ཟིག་ཡོད་གི། ཕལ་ཆེར་དེ་ཡིན་ཁ་འདྲ་ཟིག་རེད་གོ་ག། དེ་མིན་དུས་ཐ་སོ་དང་འདི་ས་བོ་ཅིག་ས་བོ་མི་ཞིག་གི། ཨོ་རོད་དགེ་འདུན་རྒྱལ་མཚན་འདི་ཇུན་གར་གི་ཕྱོགས་གི་མཁས་པ་ཟིག་རེད། ད་ཡིན་རྒྱུ་སྔོན་གི་ཇུན་གར་ཡོད་གི་མོ་རེད། ཨ་ཆུ་བོ་ད་གི་འདི་བི་ལ་ཐི་སི་བུ་ཟེར་གྱི་ཟིག་ཡོད་ག། རྒྱ་སྐད་གི་བཤད་རྒྱུ་ན་ཨ་ཆུ་བོ་སོག་པོ་གི་ཕྱོགས་ང་ན། དེའི་ནང་ན་ཀྲུང་གར་ཟེར་གྱི་ཟིག་ཡོད་གི་མོ་རེད། དེའི་ནང་གི་ད་གི་ཇུན་གར་གི་ཕྱོགས་གི་ང་ན་མཁས་པ་མང་ང་ཡོད་ནི་རེད། ཇུན་གར་ཟ་ནི་ཨ་ཆུ་བོ་ད་གི་ཟ་ནི་གོང་མ་ཡང་ངོ་ལོག་པའི་དེ་ཡི་ད་ཆིན་རྒྱལ་རབས་གི་དམག་ཐེངས་མ་ཆ་ཙིག་ག་བརྒྱབ། དེ་ཡི་སྟེང་ནས་ད་གི་ཨ་ཆུ་བོ་ཟ་ནི་གི་ནི་ཉམས་སོང་ནོ་མ་གཏོགས་སྔོན་ཡིན་གྱི་ན་དགོན་པ། ད་ཧན་ཆད་གི་བཟུང་བའི་གྲྭ་བ། ཇུན་གར་གི་འདི་མི་ད་ལྷ་ས་ཡོང་གི་སློབ་གཉེར་ཡིན་ནི་མང་ང་ཡོད། ད་ག་ད་ཨོ་རོད་དགེ་འདུན་རྒྱལ་མཚན་ཟེར་རྒྱུ་འདི་ཡིན་གྱི་རེད་བསམ་སྐྱེ་ཟིག་ག་ད་འདི། ད་གི་ལྕང་སྐྱ་རིན་པོ་ཆེ། མདོ་སྔགས་ཡོངས་རྫོགས་སློབ་གཉེར་ཡེད་སུ་གི་བསླབ་བྱ་ད་དེ་མི་མང་ང་བཞུགས། ད་གི་མཁས་པ་ཆེན་པོ་ཟེར། ད་མི་འདུག་ད་འདི་ཆུ་ལ་ལ་ཟིག་གི་ཚོགས་འདུ་དགེ་འདུན་རྒྱལ་མཚན་ཟེར་གོ་གི། ད་ཚོགས་འདུ་དགེ་འདུན་རྒྱལ་མཚན་ན་ཐོ་མི་ཐུག་གི། ཚོགས་འདུ་དགེ་འདུན་རྒྱལ་མཚན་གུང་ཐང་བསྟན་པའི་སྒྲོན་མེའི་ཐུགས་ཐག་བཅད་ནི་རེད་གོ་ག། ད་ཡིན་དུས་འདིའི་རང་ཟིག་མ་རེད། འདིའི་འཕྲིན་ཡིག་གི་ནང་དོན་ན་ལྟ་རྒྱུ་ཟིག་གི། ཁོང་རིགས་འབྲས་སྤུངས་ན་སློབ་གཉེར་ཡེད་གོ་ནི་གནས་སྐབས། དེ་ད་འདི་ཆི་ཟིག་ཟེར་རྒྱུ་ན་འབྲས་སྤུངས་ནས་ད་ཆི་མི་ཟིག་བཞུགས་ནི་མི་ཤེས་གི། ད་ར་འབྲས་སྤུངས་གི་སློབ་གཉེར་ཡེད་དང་ཕྱིར་ར་ཕེབས་སོང་ངས་དེ་མི་ཟིག་རེད། རིག་པ་སྨྲ་བ་ཟེར་སུ་ཡོད་ཀྱི་ན་དགེ་བཤེས་ཟིག་ཆེན་པོ་ཟེར་གྱི་རེད། རིག་པ་སྨྲ་བའི་དབང་ཕྱུག་ཟེར་ཡོད་གི་མོ་རེད། ད་རུང་རིག་པ་སྨྲ་བ་ཟིག་ག་ར་མི་ཚད་གི། རིག་པ་སྨྲ་བའི་དབང་ཕྱུག་དགེ་འདུན་རྒྱལ་མཚན་ལ་སྤྲིངས་པའི་འཕྲིན་ཡིག་པདྨ་དཀར་པོའི་ཕྲེང་བ་ཚུགས། ཨོཾ་སྭ་སྟི། ད་ཨོཾ་སྭ་སྟི་ཞེས་པ་ལས་ར་བཀྲ་ཤིས་པར་གྱུར་ཅིག་ཟེར་ནི་འདྲ་ད་དེ་མི་ཟེར། དགེ་ལེགས་རིགས་ཀྱི་མ་ལ་ཡང་། འདུན་པའི་རྩ་བ་རབ་བརྟན་ཅིང་། ངུར་སྨྲིག་རྒྱལ་མཚན་ཡལ་འདབ་ཀྱིས། འཁྲི་ཤིང་བཞིན་དུ་འཁྱུད་པ་གང་ཟེར་གོ། དགེ་ལེགས་རིགས་ཀྱི་མ་ལ་ཡ་ར་ཟེར་འདི་རིགས་རྒྱུད་འདྲ་མཐོན་པོ་ཅན་ཟེར། འདི་ནི་ལྟ་རྒྱུ་ཟིག་གི་གོ་ག། འདི་རིགས་རྒྱུད་འདིའི་སྟེང་ནས། འདི་རིགས་རྒྱུད་འདི་ད་མ་ལ་ཡ་གི་རི་མ་ལ་ཡ་གི་གཟུགས་སུ་བཀོད་འདུག། དེའི་སྟེང་ན་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་བོ་དགེ་བ་དང་ད་དམ་པའི་ཆོས་སྒྲུབ་རྒྱུ་གི་འདུན་པ་འདིའི་རྩ་བ་རབ་ཏུ་བརྟན་ནས། ད་རུང་དེ་མིན་དུ་གོས་ངུར་སྨྲིག་གི་རྒྱལ་མཚན་དུ་ཡལ་འདབ་ཀྱི་གཟུགས་སུ་བཀོད་དེ། དེའི་ད་གི་འཁྱུད་དོ་ནས། འཁྲི་ཤིང་བཞིན་དུ་འཁྱུད་པ་གང་ཟེར་གོ། འཁྲི་ཤིང་བཞིན་དུ་གོས་ངུར་སྨྲིག་གི་རྒྱལ་མཚན་དུ་གི། འཁྲི་ཤིང་དུ་སྤྱིར་གི་ཤིང་གི་ངོ་སྐྱེས་དེ་ཡིན་འཁྱུད་དེ་བའི་རྒྱུ་གོ། དཔེ་དེ་བཞིན་དུ་གོས་ངུར་སྨྲིག་གི་རྒྱལ་མཚན་གི་འཁྱུད་དོ་ནས། ད་བསྟན་པ་གང་ལ་ཟེར་གོ། ཉ་གཞུའི་རྡུལ་གྱིས་མ་བསླད་པར། རང་གི་ཡུལ་དུ་བདེར་སོན་ནས། ཡི་གེ་རྟེན་དང་བཅས་པ་དག། མཉམ་མེད་བདག་གི་ཁམས་དུ་ལགས་ཟེར་གོ། ད་སྐུ་གཟུགས་ད་དུ་སོ་ཉེས་སྐྱོན་ལ་སོགས་པ་ཉེར་འཚེ་ལ་སོགས་པ། ཡང་ན་ནད་རིམས་ལ་སོགས་པ་གི་ཉེར་འཚེ་མེད་ད། དེ་གི་མ་བསླད་ད། ད་རང་གི་ཕ་ཡུལ་དེ་བདེ་མོ་ཡི་ཐོན་ནས། ཐོན་ནས་མི་ཚད་ཆི་ཟིག་རེད། བདེ་མོ་ཡི་ཐོན་སོང་ནོ་གི་ཡི་གེ། འདག་རྟེན་གི་རྟེན་དང་བཅས་པ་འདི་ཉམས་པ་མེད་ད། ཁོང་གི་འཇམ་མ་ཐོན་ཐལ་ཟེར་གོ་ལགས་ཟེར། འདི་ཕུང་པདྨ་རྒྱས་པའི་ནང་། ཡོན་ཏན་དྲི་བསུང་རབ་སྤྲོ་ཞིང་། རྣམ་དཀར་སྦྲང་རྩིའི་གཏམ་སོ་ཞེས། ཐོས་པས་བདག་སྙིང་རབ་ཏུ་མྱོས་ཟེར་གོ། འདི་ཕུང་ཡིན་གྱི་ན་ཨ་ཆུ་ད་འདུ་བྱེད་ཀྱི་ཕུང་བོ། སྒྱུ་ལུས་ཀྱི་ཕུང་བོ། ཨུ་སུ་ཕུང་བོ་འདི་ལ་གོ་གོ་ག། འདུ་བྱེད་ཀྱི་ཕུང་བོ་ཟེར་ན། ཨ་ཆུ་ལུས་རྟེན་འདི་ལ་གོ། ད་ག་ད་ད་མེ་ཏོག་པདྨ་གི་གཟུགས་སུ་བཀོད་དེ། དེ་སྒྱུ་ལུས་ཀྱི་ཕུང་བོ་ད་འདི་ཕུང་དུ་པདྨ་རྒྱས་དོ་ནོ། དེའི་ནང་ང་ཡོན་ཏན་གྱི་དྲི་བསུང་དག་ཞིག་རབ་ཏུ་སྤྲོ་གོ་གི་ཟེར། ཡོན་ཏན་གྱི་དྲི་འཐུལ་གོ་གི་ཟེར། དེ་གོ་ནི་ར་ད་ད་རུང་དེ་མི་ཚད་རྣམ་པར་དཀར་བ་དེར་དགེ་བ་གི་སྦྲང་རྩིས་གཏམས་དོ་གི་ཟེར། ནང་གང་དོ་གི་ཟེར། དེ་ཡི་གོ་ནི་ར་ད་ཁོང་གི་སྙིང་ར་རབ་ཏུ་དགའ་ཐལ་ཟེར། དགའ་བས་མྱོས་ཐལ་ཟེར། འདིར་ཡང་ཕར་ཕྱིན་དང་འབྲེལ་བའི། ཆོས་སྤྱོད་བགྱི་བ་ལེགས་འགྲུབ་ནས། ངེས་དོན་དབུ་མ་ཆེན་མོ་ལ། ཐོས་བསམ་འཇུག་པ་འཕེལ་བར་གནས་ཟེར། ད་ཁོང་ག་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་གྲྭ་གི་བཀྲ་ཤིས་སྒོ་མང་གྲྭ་ཚང་ན། ཕར་ཕྱིན་ན་སྦྱང་བ་ཡི་ཚར་སོང་བས། ཕར་ཕྱིན་དང་འབྲེལ་བ་གི་ཆོས་སྤྱོད་ཀྱི་བགྱི་བ་ཁ་ཚང་བོ་གྲུབ་བས། ད་ཟུར་བཀོད་དང་བཅས་པ་ཁ་ཚང་བོ་སྦྱང་ངེ་གྲུབ་བས། ད་ཆི་ཟིག་རེད་ཟེར་རྒྱུ་ན། དབུ་མ་སྦྱང་གི་ཡོད་ཟེར་གོ། ངེས་དོན་དབུ་མ་ཆེན་མོ་ལ། ཐོས་བསམ་འཇུག་པ་འཕེལ་བཞིན་གནས་ཟེར་གོ། དལ་འབྱོར་རིན་ཆེན་རྙེད་དཀའ་ཞིང་། སྲོག་འདི་མི་རྟག་འཇའ་ཚོན་འདྲ། དེ་སླད་ཐུབ་པའི་དམ་ཆོས་ལས། དོན་ཆེན་སྙིང་པོ་མྱུར་དུ་ལོངས་ཟེར། སྤྱིར་གི་འཇིག་རྟེན་འདི་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི། ད་རྟེན་རིན་པོ་ཆེའི་རྟེན་ལྟ་བུ་འདི་རྙེད་པར་དཀའ་བ་ཟིག་རེད་ཟེར། དེ་ཡིན་གྱི་ན་ད་རུང་དེ་མི་ཚད་ཆི་ཟིག་རེད། འཇིག་རྟེན་འདིའི་ཚེ་དང་སྲོག་འདི་ད་མི་རྟག་པ་འཇའ་ཚོན་ལྟ་བུ་ཟིག། ད་ཁར་སང་ར་འཇའ་ཚོན་མི་རྟག་པ་ཡིན་ནོ་ཆེ་བོ་མང་ཟིག་བཤད་ནི། འོ་དེ་ལྟ་བུ་ཟིག་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་གི་ཡང་སྙིང་གཞུང་པོ་ཏི་ལྔ་ལ་སོགས་པ་དེ་ད་སྦྱང་བ་ཡེད་རྒྱུ་བརྩོན་པ་ཡེད་རྒྱུ་དེའི་དོན་ཆེན་པོ་དེ་སྙིང་པོ་ཡིན་ནོ་རྒྱུ་མཚན་གྱིས་ད་རང་གི་རྒྱུད་ད་མྱུར་དུ་ལོངས་ང་བརྩོན་པ་བྱེད་ཟེར། འོ་དེའི་དོན། སྔོན་གོམས་བག་ཆགས་རྗེས་འབྲེལ་བའི། དྲན་ཤེས་བག་ཡོད་གོས་བཟང་གིས། ཚུལ་ཁྲིམས་མེ་ལོང་གཙང་མའི་ངོགས། དག་བྱེད་བྱི་དོར་ཡང་ཡང་མཛོད། དེ་ག་ད་སྤྱིར། སྔ་ན་གོམས་ནོ་གི་བག་ཆགས་ད་རྗེས་སུ་འབྲེལ་དོ་ནི། དྲན་པ་ད་ཤེས་བཞིན་གཉིས་ཀ་བསྟེན་རྒྱུ། ད་དྲན་པ་ད་ཤེས་བཞིན་གཉིས་ཀའི་དོན་འདི་ཁ་ཉིན་ཐོག་དང་བོ་ར་ཨ་ཆོ་ཅིག་བཤད་ནི་རེད། ད་དཔེར་འཇོག་བྱས་ན་ཨ་ཆོ་ད་གི། དྲན་པ་འདི། རང་ང་དོན་དག་ཟིག་བྱེད་དྲན་དགོས་ནི་ལྟ་བུ། ཤེས་བཞིན་ཡིན་ན་དེ་ཡང་དང་ཡང་གི་བརྟག་དཔྱོད་ཡེད་དགོས་ནི་ལྟ་བུ། འོ་དེ་མོ་ཟིག་གོ་གི་གོ་ག། དེ་ཡི་ད་གི་འདི་ཡེད་རྒྱུ་ཙམ་མོ་ཡི་བཤད་བཞག་ན་དེ་མོ་ཟིག། དེ་གི་ད་བག་ཡོད་ཀྱིས་གོས་བཟང་ཟེར། བག་ཡོད་ཟེར་གོ་ནོ་འཇིག་རྟེན་འདི་གི། ད་དཔེར་འཇོག་རྒྱུ་ན་ཡ་རབས་གི་སྤྱོད་པ། ཧར་འདེད་རྒྱུ་ན་འཇིག་རྟེན་འདི་གི་ངོ་ཚ་དང་ཁྲེལ་མེད་གི་བྱ་བ་བརྩི་རྒྱུ། དེ་མོ་གི་བྱ་བ་མི་སྒྲུབ་པ། དེ་གི་ད་རྒྱུད་གི་ཚུལ་ཁྲིམས་འདི་མེ་ལོང་གཙང་མ་ཟིག་གི་གཟུགས་སུ་བཀོད་དེ། དེ་ད་ཆི་ཟིག་རེད་ཟེར་ན། དག་བྱེད་དེ་ཆུ་གི། དེ་ཡང་དང་ཡང་གི་བཅོས་ཡས་དེ་ཕྱི་དོར་ཡེད་རྒྱུ་དེ་གལ་ཆེ་གི། དང་དུས་ནག་པོའི་མཐུ་བརྟས་པས། གནས་སྐབས་བར་ཆད་ཞི་བ་དང་། འདོད་དོན་རྣ་ལྟར་སྨིན་པ་ཡིས། སྒོམ་བཟླས་དག་ལའང་འབད་པར་རིགས། དེང་གི་དུས་ཡིན་གྱི་ན་ཆི་ཟིག་རེད་ཟེར་ན། བདུད་ཀྱི་བྱེད་ལས་དེ་ཧོན་ད་དར་ནས། བདུད་ཀྱི་མཐུ་དེ་བཙན་ནས། དེ་ཡར་ར་རྒྱས་དོ་ནས་བརྟས་ཞེས་པ་ནག་པོའི་མཐུ་བརྟས་པ་ཟེར་གྱི་ན་བདུད་ཀྱི་བྱེད་ལས་དེ་རྒྱས་དོ་ནོ་དེའི་དོན། དེ་ཡིན་གྱི་ན་ད་གནས་སྐབས་ཀྱི་བར་ཆད་དེ་ཞི་རྒྱུ་ད་ར། རང་གི་འདོད་དོན་དག་རྣམ་སྨིན་ཟིག་སྒྲུབ་དགོས་ན་བདུད་ཀྱི་བར་ཆད་མི་ཚུགས་པའི་ཆེད་དུ་ལྷག་པའི་ལྷ་དང་ཡི་དམ་གྱི་སྒོམ་བཟླས་སྔགས་བཟླས་དེ་འདོན་རྒྱུ་འདི་འབད་ན་ད་ཞིག་གི་འགྲིག་ནི་རེད། འོ་དེ་མོ་ཟིག། བདག་ལ་ནུས་པ་ཡོད་མིན་ཡང་། ཡི་དམ་རྒྱལ་བ་རྒྱ་མཚོའི་ཚོགས། གྲོགས་སུ་སྦྲན་ཏེ་ཆོས་ཀྱི་ལམ། གེགས་མེད་འགྲུབ་པའི་དགེ་སྦྱོར་བགྱི་ཟེར། ཁོང་ག་མཚོན་རྒྱུ་ན་སྤྱིར་གི་ནུས་པ་ཅང་ཡོད་ནི་མ་རེད་ད་ཟེར། ད་སྤྱིར་གི་ཁྱེད་ཀྱི་ཅིག་སྐྱབས་འཇུག་ཟིག་ད་དེ་བོ་ཟིག་ཡར་ཞུས་ནི་ཡིན་གྱི་རེད། དེ་ཡིན་གྱི་ན་ཁོང་ག་སྤྱིར་གི་ནུས་པ་ཆེན་པོ་ཡོད་ནི་མ་རེད་ད་ར། ད་ཆི་ཟིག་རེད་ཟེར་རྒྱུ་ན། ཡི་དམ་རྡོ་རྗེ་འཇིགས་བྱེད་ལྟ་བུ། དེ་ག་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལྟ་བུ། འདི་མོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྒྱ་མཚོའི་གྲངས་དང་མཉམ་པ་གྲངས་མེད་པ་ཡོད་ནོ། འདི་ཚོ་ཚང་མ་གསོལ་འདེབས་པས་འདི་ཚང་མ་གྲོགས་སུ་སྦྲན་ནས། སྦྲན་ཡིན་ཞེས་པ་འདི་ཆི་ཟིག་རེད་ཟེར་རྒྱུ་ན་སྐུལ་མ་ཡིན་ནོ། རོགས་ཡེད་རྒྱུ་སྐུལ་མ་ཡིན་ནོ་དེའི་དོན་རེད། དེ་ཡར་མངགས་ནོ་གི་དོན་རེད་གོ་ག། གྲོགས་སུ་སྦྲན་ཏེ་ཆོས་ཀྱི་ལམ། ད་དཀར་པོ་དགེ་བའི་ཆོས་འཇུག་བྱེད་ཀྱི་ལམ་འདི། ད་གཞན་གྱི་གེགས་མེད་ད། ནག་པོའི་རིགས་ཀྱི་གེགས་མེད་ད། འདི་ཡག་པ་ཡིན་འགྲུབ་རྒྱུ། དེ་ག་ད་དེ་གྲོགས་སུ་སྦྲན་ན་ཟེར་ནོ། འོ་དེ་མོ་ཟིག་དེའི་དགེ་སྦྱོར། དེ་ག་ད་དེ་ད་གི་སྐྱབས་འཇུག་བྱེད་ཟེར་ནོ། དགེ་སྦྱོར་བགྱི་ཞེས་པ་དེ་མོ་ཟིག་གི་དོན། ཀུན་བཟོད་དབང་པོ་མར་གད་ཀྱི། མྱུ་གུ་གསར་པའི་བླ་གོས་དག། འཛུམ་ཞག་དཔྱིད་ཟླ་ར་བ་ཡི། དགའ་བ་དང་པོ་ཤར་བའི་ཚེ། དཔལ་ལྡན་འབྲས་དཀར་སྤུངས་པ་ཞེས། གྲགས་ལྡན་ཆོས་ཀྱི་སྡེ་ནས་དྲངས་ཟེར། འདི་ཡིན་གྱི་ན་ད་འདི་རེད། དྲངས་ཟེར་གོ་ནོ་འདི་བལྟས་ན་འབྲས་སྤུངས་ནས་དྲངས་ནོ་དེ་ཤེས་ཐུབ་གི། ཁོང་རིགས་ཀྱི་སློབ་གཉེར་ཡེད་བཞིན་པའི་གནས་སྐབས་དེ་ཁོང་རིགས་དང་མཉམ་དུ་སློབ་གཉེར་ཡེད་ནས། ཡང་ན་ཁོང་རིགས་ལ་དད་པ་ཡོད་ནས། འོ་དེ་མོ་གི་སློབ་གཉེར་བ་རྩེར་སོན་ཟིག་ནོ་འདི་དགེ་འདུན་རྒྱལ་མཚན་འདི་ཤེས་ཐུབ་གི། དེ་ག་ད་ཆི་ཟིག་རེད། འདི་ད་གི་འདི་ཡེད་དུས་ད་སོ་ཀུན་བཟོད་ཞེས་པ་ས་གཞི་གི་མྱིང་རེད། ཀུན་བཟོད་དབང་མོ་དེ་ད་མར་གད་ཀྱི་མྱུ་གུ་གསར་བ་ཟེར་གྱི་ན་མར་གད་མདོག་ལྗང་ཁུ་རེད། དེ་ག་ད་སོ་མ་ངོ་མ་དང་འདི་སོ། དེ་ག་ད་རྩྭ་ལྗང་དང་འདི་མྱུ་གུ་གསར་བ་དེ་སོ་མ་ཡར་ར་འབུས་ཡེ། དེ་ཡེད་དུས་ད་སོ་ད། ནོར་འཛིན་གྱི་ཀུན་བཟོད་ཀྱི་མདོག་འདི་ཆེ་བོ་ད་གི་ཆི་ཟིག་རེད་ཟེར་གྱི་ན་མདོག་ལྗང་ཁུ་གི་ལོག་གི་མོ། དེ་ག་ད་མྱུ་གུ་གསར་བ་གི་བླ་གོས་དེ་གི། སོ་མ་ཡར་ར་བཟུང་གི་ཡོད་ནི། དེ་གི་འཛིན་གོ་ནི། དཔྱིད་ཟླ་ར་བ་ཟེར་གོ། དཔྱིད་ཟླ་ར་བ་ཡིན་གྱི་ན་ད་ཆུ་ད་གི་ལུགས་རྙིང་གི་ལུགས་ལྟར་ཡིན་གྱི་ན་ཟླ་བ་དང་པོ་རེད་མོ་ར། འོ། ར་བ་འབྲིང་ཐ་མ་ཟེར་དེ་ཡི་བརྩི་གོ་གི་མོ། ཟླ་བ་རེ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 ། འོ་དེ་རེད། དགའ་བ་དང་པོ་ཤར་བའི་ཚེ་ཟེར་གོ་གི། ད་དེ་ཚིག་གཅིག་ཡིན་སོ། དཔལ་ལྡན་འབྲས་དཀར་སྤུངས་པ་ཞེས། གྲགས་ལྡན་ཆོས་ཀྱི་སྡེ་ནས་དྲངས་ཟེར། དེ་ཚིག་གཅིག་གི་ཉི་མ་ད་དཔལ་ལྡན་འབྲས་སྤུངས་གི་ཆོས་ཀྱི་སྡེ་དེ་ནས་ཧ་ར་ཁོང་གི་དྲངས་ནི་ཡིན་ཟེར། འོ་དེ་མོ་ཟིག། ད་ག་ད་ང་འདི་དཔེ་ཆའི་ངོ་ན་འོར་ཏོ་ཟེར་ཡོད་གི། ད་འདི་འོར་ཏོ་མ་རེད། འོ་ཡ། འོ་རོད་རེད། ར་ན་རོ་རོ་ད་བཞག་རོད་ཟེར་གོ་ནི་རེད། ད་འདི་འོ་རོད། འོ་རོད་ཟེར་གོ་ནོ་འདི་ཅུང་ཧ་ར་གོ་གི། ད་ཧར་འདི་ཅི་ན་འོ་རོད་ཚོ་བཞི་ཟེར་ནོ། སྔོན་གི་རྒྱ་ཡིག་གི་སྟེང་ན་ཝི་ལ་ཐི་ཟེར་གྱི་བཟོ་ག། ད་ག་ད་སྔོན་ངི་ན་དེ་ད་རུང་ཨ་ལུ་ཐི་ཟེར་དེ་ཡོད་གི་མོ་རེད། དེ་འབྲི་སང་ཉི་ཡོད་གི། དེ་ཝི་ལ་ཐི་སི་པུ་ཟེར་དེ་རྒྱ་ཡིག་གི་སྟེང་ན་ལོ་རྒྱུས་གི་སྟེང་ན་དེ་ཡོད། ནི་ཡིན་གྱི་ན་ཁུར་ཟིག་ཡིན་གྱི་ན་ཨ་ཆུ་ད་གི་ཧོ་ཤོད་ཅན་པོ་ཧི་ཧྲོ་ཐི་ཟེར་གོ་ནོ་དེ་རེད། ཁུར་ཟིག་ཅིན་ཧར་རེད། ད་ག་ད་ཁུར་ཟིག་ཨེ་ལོ་དག་པོ་ཡིན་ཁར་འདྲ་ཟེར། ད་ག་ད་ཁུར་ཟིག་ད་གང་ཡིན་དང་ནི། དེ་མོ་ཟིག་གི་བཞི་བརྩི་རྒྱུ་ཡོད་གི། ད་ཧར་འདི་རྒྱུ་ན་ཨ་ཆུ་འདི་ཟིག་ནང་གི་ཅིག་བྲིས་བཞག་ཡོད་ཁར་འདྲ་ཟིག་ཡིན་ཐལ། འདི་མོ་ཟིག་གི་ད་གི་བཞི་བརྩི་རྒྱུ་ཡོད་གི། ད་ཁུར་ཟིག་ད་གི་འདི་རེད་མོ། ཐུ་མེད་རེད་མོ། ཐུ་མེད་བརྩི་གོ། ཐུ་མེད་འདི་བོད་ཡིག་གི་སྟེང་ན་ཐུ་མེད་ཟེར་ཡོད་གི་མོ། སྤྱིར་གི་ཡིན་གྱི་ན་འདི་ཐོར་ཧུ་ཡིན་དགོས་ནི་འདྲ་ཟེར། རྒྱ་ཡིག་གི་སྟེང་ན་ཐོར་ཧུ་ཟེར། ཐོར་ཧུ་ཐི་ཟེར་དེ་ཡོད་གི། དེ་ཡིན་གྱི་ན་ཐོར་ཧུ་ཡིན་ཁར་འདྲ་ཟེར་གོ་ག། འདི་བཞི་བོའི་མྱིང་ང་ད། ད་གི་འདི་ཨ་ཆུ་ད་གི་ཧི་ཧྲོ་ཐི་སི་པུ་ཟེར་དེ་བརྩི་གོ་གི། ད་དེའི་ནང་གི་ད་གི་འོ་རོད་ཟེར་གོ་ནོ་འདི་ཅིན་ཧར་ར་གོ་གི་གོ་ག། ཅིན་ཧར་ར་གོ་གི། ཅིན་ཧར་འདི་ཐམ་གོང་ནས་བཤད་གོ་ནོ། འདི་ད་ཆིང་གི་ཐང་མའི་ཐང་མ་ཀྲང་ཏི་རི་གི་བསྡད་ནི་རེད་ད། དཔེར་འཇོག་རྒྱུ་ན་ཁང་ཤིས་གི་ཐ་སོ་ར་ཀྲང་ཏི་རི་ཡིན་ནི་རེད། ཁང་ཤིས་གི་ཐ་སོ་འདི་ཡིན། མཐར་ང་ད་ཅིན་ཧར་འདི། ད་བདེ་འཇགས་ག་གོ་ཡི་ག་གོ་གཏོང་ནོ་འདི་ཆན་ལུང་གི་རང་རེད། ཆན་ལུང་གི་རང་ག་གོ་བཏང་འདི། ད་ད་ནམ་ཟིག་ནི་རེད་ཟེར་རྒྱུ་ན་འདི་ན་འོ་ལོ་ཅིན་ཧར་དུས་འཁྲུག་གི་སྐབས་ཟེར་གོ་ནོ་འདི་ཡིན་རྒྱུ་ན་སྡེ་བ་མགོ་ནི་ལོ་འདི་1755ལོ་འདི་ཁི་ཡོད་ནི་རེད། འདི་གི་གི་ནི་ད་ཅིན་ཧར་འདི་ཁིར་ཀ་ཆི་ཟིག་ཟེར་རྒྱུ་ན་ཁ་ཚོང་རྩ་མེད་ནི་འགྲོ་ཡི། ཏ་བ་ཆེ་ན་ཅི་ཟེར་ཡོད་ག། བོད་ཡིག་གི་ཆུ་དཔེ་ཆ་ཆེ་ངོ་ན་ཟླ་བ་ཆེ་ན་ཅི་ཟེར་ཡོད། ཡིན་རྒྱུ་རྒྱ་ཡིག་དང་ངོ་ན་ཏ་བ་ཆེ་ཟེར། ཏ་བ་ཆེ་ཟེར་གོ་ནོ་འདི་ང་ན་ད་གི་ཆུ་ཅིན་ཧར་གི། ད་ཆུ་དབུས་གཙང་ལ་སོགས་པ་ང་ན་ རྒྱལ་དབང་བདུན་པ་ཡར་གདན་འདྲེན་མ་ཡེད་གོང་དམག་ཁྲིད་དེ་ཡོང་ལྷ་བཟང་བཀྲོངས་ནི་ཅན་པོ། ཇོ་མཁར་ཚེ་རིང་དོན་གྲུབ་ཟེར་རྒྱུ་ཟོ་ནོ་འདི་ཚོས་ཟིན་གོ་གི། ད་བ་ཆི་ཟེར་རྒྱུ་དེའི་རང་གི་འདི་ད་ཆི་ཟེར་ཟེར་རྒྱུ་ན། 平定准噶尔 ཟེར། ཆིན་ཁྲོ་གི་ད་གི་དེ་ཡི་ཇུན་གར་མངའ་འོག་བསྡུ་བཏང་ནི་རེད། དེའི་ཐད་སོ། ད་དེའི་བར་ཨ་ཆོ་ཐུག་གོ་གི། དུས་འཁྲུག་ཟེར་གོ་ནོ་དེའི་ཐད་སོ་རེད། དེའི་དུས་འཁྲུག་གི་སྐབས་རྒྱ་ནག་ཏུ་འོང་བའི་དགེ་བཤེས་ཟེར་གོ་གི། ད་ཇུན་གར་ད་ར་ད་གི་ཆིན་རྒྱལ་རབས་གཉིས་ཀ་ཐུག་གོ་ནི་དེའི་དུས་འཁྲུག་དེའི་སྐབས་རྒྱ་ནག་ག་ཡོང་ནི་དགེ་བཤེས་ངག་དབང་བསོད་ནམས་ཟེར་གོ་གི། ད་འདི་ཁོང་རིགས་ཀྱི་སློབ་མ་ཟེར་གོ་ཁ་ནི་འདི་ཟེར། འདི་ཆོ་ད་གི་ཁོང་རིགས་ཀྱི་རྣམ་ཐར་གི་མཇུག་ན། བྱ་ཁྱུང་དགེ་བཤེས་ངག་དབང་བསོད་ནམས་ཟེར་གོ་ནི་ཟིག་ཡོད་ནོ། ཕལ་ཆེར་དེ་ཡིན་གོ་གི། ཁོང་རིགས་ཀྱི་སློབ་མར་གྱུར་བ། དེ་ག་ད་འདི་རྒྱ་ནག་རིགས་རིགས་སོག་པོ་རིགས་རིགས་དེ་རིགས་དེ་ད་གི་ཕེབས་གི་ད་ནི། དེ་མོ་ཟིག་ཡིན་གོ་གི། དེ་ག་ད་འདི་དུས་འཁྲུག་གི་ཐད་སོ་དེ་ཡི་ཡོང་ངེ་ད་དེ། དུས་འཁྲུག་གི་སྣང་ཚུལ་ད་དེ་གི་ཐུག་སྐྱོ་ད་དེ་མོ་ཡིན་ན་ཁ་འགའ་ཟིག་རེད། དེ་གི་དེབ་བསྐུར་ནི་ཟིག་རེད། དགེ་བཤེས་ངག་དབང་བསོད་ནམས་ཀྱི་གསུང་ལན་དུ་དྲངས་པ་ཐར་ལམ་ཉིན་བྱེད་འདྲེན་པའི་སྐྱ་རེངས་ཟེར། རིག་བྱེད་གདོང་ཅན་འཕྲོག་བྱེད་རྒན་ལ་སྙན། བ་མོའི་སྙན་སོགས་ལྷ་བརྒྱའི་ཅོད་པན་གྱིས། ད་འདི་ཅིག་ཁོང་རིགས་ཀྱི་ཆི་ཟིག་རེད་ཟེར་རྒྱུ་ན་ཅིག་སྙན་ངག་གི་ཉམས་ནི་འགྲོ་ཧུན་ད་ད་གི་ཧུན་ནི་རེད། དཔེར་འཇོག་རྒྱུ་ན་ང་ན་རྗེ་རིན་པོ་ཆེ་གི་རྩོམ་སྟངས་ཅིག་སྐབས་གསུམ་པ་དང་དབང་པོ་སྒྲ་དྲི་ཟ་གདངས་ཅན་གྲུབ་པའི་གཙོ་བོ་ཟེར་རྒྱུ་ན་ཡང་ཅིག་ཧོ་གི་ལྷ་མང་ང་གི་ད་གི་འདི་ཡོད་ཀ། དེའི་འཕྲོ་ནས་རྒྱལ་བ་དགེ་འདུན་གྲུབ་ལྟ་བུ་ཡིན་རྒྱུ་ན་ཆུ་ལག་བྲིས་མ་གི་མགོ་ན་ཡང་ཆི་ཟིག་ཡོད་གི་ཟེར་རྒྱུ་ན། ལག་བྲིས་དཔལ་གྱི་བདག་པོ་གསེར་གྱི་དངུལ། ལྷ་ཡི་བླ་མ་གླང་གདོང་དཔལ་གྱི་མགྲོན་ཟེར་རྒྱུ་ན། དེ་ཁ་ཚང་བོ་ཆུ་ལྷ་གི་གཙོ་བོ་དག་དང་མངོན་བརྗོད་གི་ད་གི་འདི་ཡོད་ཀ། དེའི་ཚིག་ག་རེད། རིག་བྱེད་གདོང་ཅན་ཟེར་རྒྱུ་ན་ཚངས་པ་གི་མྱིང་རེད། ལྷ་ཚངས་པ་གདོང་བཞི་ཡོད་ཀ། ཆུ་རིག་བྱེད་གི་གཏམ་རྒྱུད་གི་ནང་ན། ལྷའི་བུ་མོ་ཐིག་ལེ་མཆོག་མ་ཟེར་མཛེས་སྡུག་འོད་དང་ལྡན་པ་ཟིག་ཡོད་ཟེར། ཚངས་པ་གི་དེ་ལྟ་རྒྱུའི་ཆེད་དུ། ད་ཆི་ཟིག་རེད་ཟེར་རྒྱུ་ན་གདོང་བ་གཅིག་གི་དུས་ཚིག་གི་ཧ་ག་ཤོར་སོང་དུས་མི་རིག་གི་ཟེར། གདོང་བ་བཞི་སྤྲུལ་བཞག་ཟེར། ཕྱོགས་བཞི་བོ་ན་གདོང་ཡོད་ནི། དེ་ཡི་ཚིག་གི་ད་གང་ང་སོང་ན་རིག་འདུག་གི་ཟེར། དེ་མོ་གི་ད་བཤད་རྒྱུ་ཡོད་གོ་མོ། ད་ལྟ་ལྷ་སྒྲུང་ལྟ་བུ་རེད་མོ། རིག་བྱེད་གཏམ་རྒྱུད་ནང་ན། དེ་གི་ད་རིག་བྱེད་གདོང་ཅན་ཟེར་དུས་ཚངས་པ་རེད། འཕྲོག་བྱེད་ཟེར་དུས་ཁྱབ་འཇུག་རེད། རྒན་ལ་སྙན་ཟེར་དུས་བརྒྱ་བྱིན་རེད། བ་མོའི་སྙན་ཟེར་དུས་ཉི་མ་རེད། འདི་ལྷ་ཏག་ཏག་རེད། ཨེ་གོ་གི། འཇིག་རྟེན་གི་སྲིད་པ་འདིའི་སྟེང་ན་ཆེ་ནི། ཨོ་དེ་མོ་གི་ད་ལྷའི་ནང་ནས་ར་ལྷ་ཚངས་པ་ལྷ་ཁྱབ་འཇུག་དེ་ཧན་ཆད་གི་ལྷའི་དབང་བོ་བརྒྱ་བྱིན། དེ་གི་ད་ཉི་མ་འདི་ལ་སོགས་པ་ལྷ་བརྒྱ་ཕྲག་དུ་མ་གི་ད་ཅོད་པན་གི་ཞབས་ཀྱི་སོར་མོ་རྡུལ་ཕྲན་ཀུན་མཆོད་པ་ཟེར། ད་ཁ་ཉིན་འདྲ་ཆེ་བོ་མང་ང་བཤད་ནི་རེད། ད་ཧར་འདེད་རྒྱུ་ན། ད་སྐུ་གཟུགས་གི་ནང་ནས་ཆེས་དམའ་ཤོས། ཞབས་ཀྱི་དེ་རྐང་བ། ད་ལྟ་ཅོད་པན་ན་བླངས་ངེ་སྤྱི་གཙུག་ག་བླངས་ངེ། དེའི་རྡུལ་ཕྲན་དེ་སྤྱི་གཙུག་གི་མཆོད་གོ་ནི། ད་ལྟ་སུ་རེད་ཟེར་རྒྱུ་ན་སྟོན་པ་ཐུབ་པའི་དབང་བོ། རྒྱལ་བ་ཤཱཀྱ་ཐུབ་པ་དེ་རེད། རྒྱལ་བ་ཤཱཀྱ་སེང་གེ་དེ་ད་དགེ་ལེགས་གཙོ་བོ་ཟེར། ཡིད་འཕྲོག་མཛེས་སྡུག་འབར་བའི་འོད་ཟེར་གྱིས། བདེ་སོགས་དཔལ་མོའི་ཁང་བའི་ཀུ་མུ་ད། རྟག་ཏུ་གཟིམ་བྱེད་འགྲོ་ཀུན་སྒྲོལ་བའི་ཕྱིར། མར་གད་ལྷ་མོའི་བྱང་ཆུབ་བར་དུ་སྐྱོང་ཟེར། རྗེ་བཙུན་སྒྲོལ་མ་མཆོད་བརྗོད་ཡིན། འདི་ག་ད། བདེ་སོགས་མ་ཟེར་རྒྱུ་ཟིག་གི་ལྷའི་དབང་བོ་བརྒྱ་བྱིན་གི་བཙུན་མོ་རེད། དཔལ་མོ་ཟེར་རྒྱུ་ན་ཁྱབ་འཇུག་གི་བཙུན་མོ་རེད། ད་ཧར་འདེད་རྒྱུ་ན་ཨ་ཆུ་བོ་ལྷ་མོ་གི་ནང་ནས་ར་ཆེས་མཛེས་སྡུག་དང་ལྡན་པ། ཨོ་དེ་མོ་ཡིན་ཟེར་རྒྱུ་དེ་མོ་ཡོད་ནི་རེད། ད་དཔེར་ན་ལག་བྲིས་མ་སུའི་ནང་ན་ར་དེ་མོ་ཟེར་རྒྱུ་ཡོད་གི་མོ་རེད་ཡ། རྗེ་བཙུན་སྒྲོལ་མ་བསྟོད་པ་ཡེད་དུས་ད་སོ། དཔལ་མོ་ལེགས་བརྗོད་མ་དང་རི་སྐྱེས་སོགས། ཡིད་འོང་འཆི་མེད་བུ་མོ་སྟོང་དག་གིས། ཁྱོད་དྲུང་བྲན་མོ་ཙམ་ཡང་ཐོབ་དཀའ་བ། མཛེས་སྡུག་ལྷ་མོའི་སྐུ་ལ་ཕྱག་འཚལ་ལོ་ཟེར་གྱི། ཧར་འདེད་རྒྱུ་ན། ལྷ་མོ་བདེ་སོགས་མ་དང་དཔལ་མོ་ལ་སོགས་པ་ལྷའི་དབང་བོ་བརྒྱ་བྱིན་དང་ཁྱབ་འཇུག་ལ་སོགས་པའི་ར་བཙུན་མོ་རེད་ད། ཨོ་དེ་ལྟ་བུའི་ར་ཆི་ཟིག་རེད་ཟེར་རྒྱུ་ན། འཇིག་རྟེན་འདི་གི་མཛེས་པ་ཟབ་མོ་ན་དེ་མཛེས་ནོ་གི་ཁང་བ་གི་ཀུ་མུ་ད་དེ་དུས་རྟག་ཏུ་གཟིམ་ག་བཅུག་གཏོང་ནི་ཟེར་ནི་རེད། ད་རྗེ་བཙུན་སྒྲོལ་མ་དེ་མོ་གི་མཛེས་སྡུག་ལྡན་པ་ཟིག་ཡིན་ཟེར་ནི་རེད། རྟག་ཏུ་གཟིམ་བྱེད། དེའི་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན། འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་བཤེས་གཉེན་གཅིག་པུར་གྱུར་པ། མར་གད་ཀྱི་མདངས་ཅན། ད་མདོག་སྔོ་ལྗང་ཡིན་ནི་ལྷ་མོ་དེ་ད་བྱང་ཆུབ་མ་ཐོབ་ཀྱི་བར་དུ། སངས་མ་རྒྱས་ཀྱི་བར་དུ་ད་ཁྱོད་སྐྱོང་བར་གྱུར་ཅིག་ཟེར་ཤིས་བརྗོད་ཡིན། རྗེ་བཙུན་སྒྲོལ་མ་ལ་མཆོད་བརྗོད་ཡིན། རྣམ་དག་ངག་ཚིག་སྨྲ་བ། ཀུན་གྱི་དབང་། རྣམ་དཀར་བསོད་ནམས་བགོ་སྐལ་ལྷག་པར་འཛིན། རྣམ་མང་གཞུང་ལ་མི་འཇིགས་སྤོབས་པ་ཅན། རྣམ་དཔྱོད་རབ་ཡངས་བཤེས་གཉེན་བསྟན་པ་རྒྱས། ད་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། རྣམ་པར་དག་པ་དེ། དཔེར་འཇོག་རྒྱུ་ན་དེའི་ནང་ན། ད་ཨ་ཆོ་གི་ཆི་ཟིག་རེད་ཟེར་རྒྱུ་ན་ངག་གི་སྐྱོན་གཅིག་ཀྱང་མེད་པ། དེ་མོ་ཡིན་རྒྱུ་ན་ངག་གི་སྒོ་གི་རྣམ་པར་དག་པ་གི་ཚིག་རེད། དེར་སྨྲ་བརྗོད་དེ་དབང་བསྒྱུར་དོན། ད་རུང་རྣམ་དཀར་དགེ་བ་གི། ད་ཆི་ཟིག་རེད་ཟེར་རྒྱུ་ན་བསོད་ནམས་དམ་པ་གི་དཔལ་དུ་བགོ་སྐལ་དེ་རང་གི་སྐལ་ལྟ་བུར། དུས་རྟག་ཏུ་རང་གཅིག་པུས་བཟུང་དོན། དེའི་མི་ཚད་གཞུང་རྣམ་པ་བརྒྱ་ཕྲག་དུ་མ། མང་ང་ཡ་ད་ཆི་ཟིག་རེད་ཟེར་རྒྱུ་ན། ཐོས་བསམ་སྒོམ་གསུམ་གི་སྒོ་ནས་འཆད་ཉན་ཡེད་དགོས་ན་དེ་མི་འཇིགས་པའི་སྤོབས་པ་རྙེད་དོན། དེ་ལྟ་བུའི་ད་རྣམ་དཔྱོད་རབ་ཏུ་རྒྱས་པ་དེ་རབ་ཏུ་ཡངས་པའི་བཤེས་གཉེན། ད་ཧར་འདེད་རྒྱུ་ན་ངག་དབང་བསོད་ནམས་ཁྱོད་རྒྱལ་བར་གྱུར་ཅིག་ཟེར་དེ་བསྟོད་པ་ཡིན། དྲི་མ་མེད་པའི་བློ་དང་བརྩོན་འགྲུས་ཀྱི་འཇུག་པ་མཆོག་ཏུ་ཡངས་པའི་སྡེ་སྣོད་གསུམ་གྱིས་བསྡུས་པའི་གཙུག་ལག་རིན་པོ་ཆེ་དུ་མ་ལ་བློ་གྲོས་ཀྱི་སྣང་བ་ཉི་མ་ཤར་བ་ལྟར་གསལ་བའི་བཤེས་གཉེན་དམ་པ་ངག་དབང་བསོད་ནམས་སྐུ་ཁམས་དྭངས་ཤིང་ཟེར། ད་དེ་མི་གོ་རྒྱུ་མེད་གི། དྲི་མ་མེད་པའི་བློ་ཟེར་རྒྱུ་ན། བློ་དེ་ཅིག་གཡོ་ཟོལ་དང་ཅ་ཅོ་ལ་སོགས་པ་གི་དྲི་མ་དང་བྲལ་བ། འོ་དེ་མོ་ཡ་གོ་དགོས། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་གཞུང་ལུགས་རྒྱ་མཚོ་ལ་འཇུག་དགོས་ན་བརྩོན་འགྲུས་ཡོད་ནི། ཨོ་ད་གི་ད་སྡེ་སྣོད་གསུམ་དེ། ཨ་ཆོ། ལྷག་པ་ད་གི་འདི་ཆི་ཟིག་ཟེར་དགོས་རྒྱུ་རེད། ཨ་ཆོ་མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་ལ་སོགས་པ་སྡེ་སྣོད་གསུམ་གྱིས་བསྡུས་པའི་ད་གཙུག་ལག་དེ་མདོ་སྔགས་རིག་གནས་དང་བཅས་པ་ཚང་མ་བློ་གྲོས་ཀྱི་སྣང་བ་ཉི་མ་ཤར་བ་ལྟ་བུ་ཟིག་ཡིན་ནི། ཉི་མ་ཤར་བ་ལྟ་བུ་ཟིག་ཡིན་རྒྱུ་མི་ཟ་རྒྱུ་ཁུར་ཟ་མེད་གི་མོ་རེད། ཨོ་དེ་མོ་ཟིག་ཡིན་ནི་དེ་ཟེར། ད་ག་ད། བཤེས་གཉེན་དམ་པ་ངག་དབང་བསོད་ནམས་མཆོག་སྐུ་ཁམས་དྭངས་མོ་ཡིས་ཟེར། བསླབ་པ་གསུམ་གྱི་ཉམས་ལེན་ལ་གཅིག་ཏུ་གཞོལ་ནས་ཟེར། ད་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་སྟེ། བསླབ་པ་གསུམ་པོ་འདི་ཉམས་ལེན་ལ་གཅིག་ཏུ་གཞོལ་ཏེ་དེ་བརྩོན་པ་ཡིས། དེ་ཡིས་ད། དེ་ཡིས་བདག་གདོད་ནས་སྐབས་ནས་དོན་ལྡན་ཡིད་ལ་གཅགས་པའི་འཕྲིན་དང་། དངུལ་སྲང་བཅས་སྐྱེས་དང་བཅས་པ་བསྐུར་བ་སུས་བཀར་ཕྱིན་པའི་ཡིད་ཤིན་ཏུ་རངས་པར་གྱུར་ཟེར། ད་ཆི་ཟིག་རེད་ཟེར་གྱི་ན་དེ་མོ་ཟིག་གི་གནས་སྐབས་དེ་ར་ཁོམ་ལག་ས་ད་དེ། ད་སེམས་ན་ཡོད་ནོ་གི་འཕྲིན་ཡིག་ད་ར། ད་རུང་དོན་དག་བལྟས་ན་དངུལ་སྲང་10་དེ་ད་བཅས་པ་ཁོང་ག་བསྐུར་ཡོང་ནོ་འདི་ལག་ག་ཐོན་ཐལ་ཟེར། འོ་དེ་མོ་ཟིག་གི་ཐོན་རེད། ད་གི་ཁོང་ག་ཞིག་གི་དགའ་ཐལ་ཟེར་ནོ། འདིར་བདག་ཀྱང་འདི་ཕུང་ལ་ཉེ་ཞོ་མེད་ཅིང་ཟེར། ད་ཁོང་ག་མཚོན་གྱི་ན་ར་འདི་ན། ད་འདུ་བྱེད་ཀྱི་ཕུང་བོ། འདི་ཉེ་ཞོ་མེད་ད། ཉེ་ཞོ་ཟེར་ན་ཉེ་ཚན་མེད་ད་ཟེར། ད་འདུ་བྱེད་ཀྱི་ཕུང་བོ་སྤྱིར་གི་ཟག་བཅས་ཉེར་ལེན་གྱི་ཕུང་བོ་འདི་སྡུག་བསྔལ་གྱི་རང་བཞིན་ཡིན་ནི་རེད། གནས་སྐབས་ཁིར་ཀ་ཆི་ཟིག་རེད་ཟེར་གྱི་ན་ཨ་ཆོ་ཉེ་ཚན་མ་བོ་ནོ་མ་སྤྱིར་གི་དུས་གཏན་དུ་རྟག་པ་ཡིན་ནི་མ་རེད། ཨ་ཆོ་རྡོ་ཡི་དགེ་བཤེས་ཀྱི་རྣམ་ཐར་ན་ར་དེ་མོ་ཟིག་ཡོད་ཐ་མོ་རེད་ཡ། ཨ་ཆོ་ངི་ན་རྡོ་ཡི་དགེ་བཤེས་དེ་ར་དགེ་སྟོང་བློ་བཟང་གཉིས་ཀྱི་རྩོད་པ་མང་ཡིན་ནི་རེད། ཡིག་ལམ་ནས་རྩོད་པ་མང་ཡིན། དེ་ཡི་རྡོ་ཡི་དགེ་བཤེས་རིན་པོ་ཆེ་ཕྱིར་ར་ཕེབས་པའི། ད་མཐར་ང་ཨ་མདོ་ཡ་ཕེབས་པའི་དེ་ཡི་དུས་ད། སྤྱིར་གི་རོང་བོ་དགོན་ཆེན་ན་ཕེབས་ནི་ཡིན་གོ་གི། ད་རྡོ་ཡི་དགེ་བཤེས་ཡིན་གྱི་ན་རྩོད་པ་ཡེད་རྒྱུ་གི་བསམ་པ་དེ་ཡོད་གོ་གི། ད་དགེ་སྟོང་ཡིན་གྱི་ན་ཨ་སོ་ཡིན་གྱི་ན་རྩོད་པ་དེ་ཤོད་རྒྱུ་ད་ཡི་གེ་བསྐུར་ནོ་མ་གཏོགས་རྩོད་པ་མི་ཡེད་རྒྱུ། དེ་ད་གི་འདི་ཡོད་གོ། ད་ག་ད་ཆི་ཟིག་རེད་ཟེར་ནི་རེད། ཨ་ཆོ་ད་གི། དགེ་སྟོང་བློ་བཟང་གི་སེར་ཕྲེང་ཡི་དོ་ནི་སྔུན་ནས་ད་གི་དགེ་སྟོང་བློ་བཟང་དཔལ་ལྡན་དེ་སྔུན་ན་བུད་ནི་རེད་ཟེར་གོ། རྡོ་ཡི་དགེ་བཤེས་ཀྱི་རྣམ་ཐར་ན་དེ་ཡོད་གོ། དེ་ཡི་བ་དེ་སོང་བས་ད། དགེ་བཤེས་རིན་པོ་ཆེ་སྐུ་ཁམས་བདེའམ་དེ་ཟེར་དུས། ད་ཟག་བཅས་ཉེར་ལེན་གྱི་ཕུང་བོ་ལ་བདེ་བ་མེད་ཅིང་གནས་སྐབས་ན་ཅིས་མ་གོས་པ་ཙམ་ཡིན་ཟེར། ཁྱོད་བདེ་མོ་ཡིན་ན་ཟེར་དུས། ད་ལོ་ཧན་ཡིན་ནོ་ནད་མང་གི་ཟེར་ནོ། ཨོ་ཁྱོད་ལོ་ཧན་ཞེས་པ་དགྲ་བཅོམ་པའི་སྐད་དོད་རེད། ཁྱོད་དགྲ་བཅོམ་པ་ཡིན་གྱི་ར། ཁྱོད་རང་དགྲ་བཅོམ་པ་ཡིན་པར་ཁས་ལེན་དགོ་ག་ཟེར། ད་ཨ་སོ་ན་ཧ་ར་ཅིག་ཙིག་ཡ་ཟིག་རྩོད་པ་ཨེ་ཡིན་ན་འགྲོ་ཡིན་ནི་རེད་ཟེར་གོ། དེ་ཡིན་ན་ར་ད་རྩོད་པ་ཡི་ཁ་མ་ཉན་ཟེར། ཨོ་ཡ་རྡོ་དགེ་བཤེས་གི་དེ་མོ་ཡིན་ནི་རེད་ཟེར་གོ་ནོ། ད་གི་ད་འདི་ཕུང་དག་དཔེར་འཇོག་རྒྱུ་ན། ད་དཔེ་ལེན་རྒྱུ་དེ་མོ་ཟེར། འདི་ཕུང་ལ་ཉེ་ཞོ་མེད་པ་ཟེར་ན་ཉེ་ཚན་མེད་ད། སྔོན་བྱོན་མཁས་པའི་རྣམ་ཐར་ལ་ཁ་མིག་ཡར་ལྟའི་ཚུལ་གྱིས་ནི་ཟེར། སྔོན་ན་བྱོན་བཏང་ནས་མཁས་པ་དམ་པ་དེའི་རྣམ་ཐར་ཚང་མ་ཁ་མིག་ཡར་ལྟ་ཡི་དེ་ཡོད་ད་དོ་ཟེར། སྙིགས་མའི་དབང་གིས་དུས་ཀྱི་འགྱུར་ལྡོག་སྣ་ཚོགས་བྱུང་བ་ནི། ད་ཁ་ཉིན་འདྲ་ཆེ་བཤད་ནི་རེད། དུས་ངན་སྙིགས་མ་ཐུག་དུས་ཐ་སོ་སྙིགས་མ་ལྔ་བདོ་བའི་དུས་ཟེར་རྒྱུ་ཟོ་གི་མོ་རེད། འོ་ཡ་དུས་ཀྱི་ལྟ་བ་ཉོན་མོངས་སེམས་ཅན་ཚེ་ཟེར་སྣ་ཁ་ལྔ་གི་སྒོ་གི་སྙིགས་མ་དེ་རང་མཚང་དུ་མངོན་དུ་འགྱུར་གྱི་ཡོད། དེ་དུས་ད་ཀུན་མཁྱེན་འཇིགས་མེད་དབང་པོ་བཞུགས་དུས་དུས་ནས་སྐབས་དེ་སྙིགས་མ་ལྔ་གི་དུས་དེ་ཐོན་དོ་རྒྱུ་ཟིག་གི་ད་ཨ་ཆོ་དེང་སང་གི་དུས་ད་སྙིགས་མ་ལྔ་ཡིན་ནོ་འདི་ར་བཤད་མི་དགོས་གི་རེད། སྙིགས་མ་གི་དབང་གིས་ད་ཆི་ཟིག་རེད་ཟེར་རྒྱུ་ན། དུས་ཡ་འགྱུར་ལྡོག་མང་ནི་རེད། དུས་བདེ་རྒྱུ་དུས་ཡ་འཁྲུག་པ་ཡོང་རྒྱུ་འདྲ་མིན་སྣ་ཚོགས་འབྱུང་སྲིད་པ། སྲིད་པའི་ཕུན་ཚོགས་མཐའ་དག་མཐའ་བཞི་ལས་མི་འདའ་བ་ཟེར་གོ། འདིའི་མཐའ་བཞི་ཟེར་གོ་ནོ་འདི་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། ཨ་ཆོ་ད་གི་འདི་ཡིན་ནི་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་བར་དོའི་འཕྲང་སྒྲོལ་སོགས་ན་གསུངས་པ་ནོ་བཞིན་དུ། འདུས་པ་འབྲལ་ཞིང་བསགས་པ་མ་ལུས་འཛད། མཐོན་པོའི་མཐར་གྱིས་སྐྱེ་བའི་མཐའ་མ་མཆིས་ཟེར་གོ་ནོ། འདུས་མཐར་འབྲལ་བ། བསགས་མཐར་འཛད་པ། སྐྱེས་མཐར་འཆི་བ། མཐོ་མཐར་ལྷུང་བ། ཨ་གོ་གི། ཨོ་དེ་མྱིང་ང་ད་མཐའ་བཞི་ཟེར། སྤྱིར་གི་འཇིག་རྟེན་མི་རྟག་པ་ཡིན་ནོ་དེ་མོ་ཟིག་ཡིན་ནི་རེད། ད་དཔེ་འཇོག་རྒྱུ་ན་མཐའ་བཞི་ལས་མི་འདའ་བ་ཡིན་ནི་རེད། ད་སྲིད་པའི་ཕུན་ཚོགས་ཆི་ཟིག་ཡིན་ན་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆོ་སྐྱེས་མཐར་འཆི་བ་ཡིན་ནོ་ཆོ་ཁ་ཚང་བོ་ཤེས་གི་མོ། འཇིག་རྟེན་འདི་ན་མི་འཆི་རྒྱུ་གཅིག་ག་མེད་ཀ། ཨོ་དེ་གི་འདུས་མཐར་འབྲལ་བ་ཡིན་ནི་རེད། ད་འཇིག་རྟེན་འདི་གི་ཨ་ཆོ་གཉེན་བཤེས་ཕ་མ་སྤུན་མཆེད་བཟའ་ཚང་། བུ་ཕྲུག་ཆི་ཟིག་ཡིན་ན་ཆི་ཟིག་རེད་ཟེར་རྒྱུ་ན། ངི་རྣམ་འཕྲུལ་སྣང་གི་དབང་གིས་མཉམ་དུ་འདུས། དེའི་སྐྱིད་ན་འགྲོ་རོལ། དེ་ཡོད་ད་ནི་རེད། ད་མཐར་ང་དུ་འབྲལ་རེ་མི་འགྱོ་རྒྱུ་ཁུར་ཟེར། ད་འདུས་མཐར་འབྲལ་བ་ཡིན། བསགས་མཐར་འཛད་པ་ཡིན་ནི་རེད། བསགས་མཐར་འཛད་པ་ཡིན་ནོ་དེ་ད་འཇིག་རྟེན་འདི་གི་རྒྱུ་ནོར་ལོངས་སྤྱོད་ཆི་མོ་ཟིག་བསགས་གཏོང་རྒྱུ་ན་ར། དབང་དང་གོ་ས་ཆི་མོ་ཟིག་ཡོད་རྒྱུ་ན་ར། མཐར་ང་ཟིག་ག་ད་ཟད་འགྱོ་རྒྱུ་མ་གཏོགས། ད་རྟག་མོ་ཡིན་འདུག་རྒྱུ་ནི་མ་རེད། གནས་སྐབས་དེ་མི་ཤེས་ཡ་ཁེངས་དྲེགས་ཀྱི་འདྲ་མིན་སྣ་ཚོགས་འདི་ཡིན་རུང་ད་ཆོས་ཤེས་གི་མོ་རེད། དཔེར་འཇོག་རྒྱུ་ན་དེང་སང་གི་ཨ་ཆོ་གི་དཔེ་གསོན་པོ་ཟིག་དཔེར་ན་པོ་ཤི་ལེ་གི་སྟེང་ནས་དེ་ཞིག་ཤེས་གི་མོ་རེད། རང་ན་དེ་མོ་གི་ཆི་ཟིག་རེད་ཟེར་རྒྱུ་ན་ཆབ་སྲིད་གི་སྟེང་ནས་དབང་ཆ་ཅན། དབང་ཐང་གི་སྟེང་ནས་ཆི་ཟིག་རེད་ཟེར་རྒྱུ་ན་དེ་མོ་གི་དབང་ཐང་ཅན། མྱི་ཚང་མ་དབང་བསྒྱུར་དོ་ནི་དེ་མོ་གི་འདི་རེད། ད་ཁིར་ཀ་ལྷུང་སོང་དུས་ད་སོ་ད་ལྷུང་ཚིག་རེད་མོ་རེད། ད་མཐོན་པོའི་མཐའ་མ་རྒུད་པ་ཡིན་ནི་རེད། ད་ག་ད་བསགས་མཐར་འཛད་པ། མཐོན་པོའི་མཐའ་མ་རྒུད་པ། ནོར་བསགས་བསགས་བཏང་ན་ར་མཐར་ང་རྒུད་པ། ད་གི་ལོག་འགྱོ་རྒྱུ་དེ་ཡོད་ནི། ཨ་ཆོ་ངི་ན་ད་གི་དེ་མོ་ཟིག་ཡོད་ཡ། ཀིརྟི་བློ་བཟང་འཕྲིན་ལས་ཀྱི་རྣམ་ཐར་ན། ངི་ན་ཀུན་མཁྱེན་སྐུ་ཕྲེང་བཞི་བ། སྐལ་བཟང་ཐུབ་བསྟན་དབང་ཕྱུག་ཚང་དྲུང་ཡིག་བཙན་པོ་མ་ཟེར་གྱི་ཟིག་སྡེ་དགེ་གི་ད་གི་དྲུང་ཡིག་བཙན་པོ་མ་ཟེར། ཁོང་རིག་གི་ཨ་ཁུ་ཡིན་གོ་ག་ར་འདྲ་ཟེར། ཧི་དཔོན་ཡ་ཡིན་གྱི། ད་དཔོན་ཡ་ཏག་ཏག་པོ་མིན་ན་ར་ད་ཕལ་ཆེར། ད་ ད་ཧ་མ་མྱང་ཧྲང་ཧར་ཁོན་དེ་མོ་ཟིག་གི་ད་གི་འདི་ཡིན་གོ་གི། ཨ་ཁུ་ཡིན་གོ་གི། དེ་ཡི་སྟེང་ད་མཐར་ང་དེ་དུས་བར་ད་ཆི་མོ་ཟིག་རེད་ཟེར་རྒྱུ་ན། དེའི་དབང་ཐང་དུ་བར་ཚིགས་ཟིག་ག་ད། ད་ཕྱག་མཛོད་བཙན་པོ་མོས་བཤད་བཞག་ནི་རེད་ཟེར་རྒྱུ་ཟིག་གི། ད་ཡུལ་ཁ་ཟིག་གི་རྒྱལ་པོ་ཡིན་ནི་འདྲ་ཟིག། ད་ཁུར་གི་སེམས་སྡེ་བ་ཟིག་གི་ར་སེམས་པ་དེ་མོ་རེད་ཟེར། མཐར་ང་ཆི་ཟིག་རེད་ཟེར་རྒྱུ་ན་ཆབ་སྲིད་གི་ད་ནང་མཉམ་གི་ནང་འཁྲུག་དེ་གི་ཐོག་མ་དེ་གི། དེ་གི་ད་ལྷུང་སོང་བའི་སྲོག་ཐར་མི་ཐར་ཡིན། མཐར་ང་ཀིརྟི་བློ་བཟང་འཕྲིན་ལས་གི་ཟུར་ར་ཡོང་སྐྱབས་བཅོལ་ནས་ཡོང་། དེ་ཡི་དུས་ད་དེ་ཀིརྟིའི་རྣམ་ཐར་ན་དེ་མོ་ཟེར། ད་ང་ན་དྲུང་ཡིག་བཙན་པོ་མ་སོང་འདི་མོ་ཟིག་གི་ས་ལྷུང་འགྱོ་རྒྱུ་རེད་ཟེར་རྒྱུ་ན་ད། མྱི་ཟིག་གི་བདེ་ན་མི་འགོ་རྒྱུ་ཕལ་ཆེར་དེ་མོ་གི་ལོག་སོང་ནི་རེད་ཟེར། དེ་ཡི་དང་མཐར་ང་རྒྱ་ནང་ཟིག་ག་སོང་དེ་ཟིག་ནི། ད་ཤི་སོང་ནི། ཨོ་དེ་མོ་ཟིག་རེད། དེ་ལྟ་བུ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ད་ཟག་མཐར་ཟད་དང་ཐོབ་མཐར་ལྷུང་བ་དེ་རིགས་དེ་ད་གི་འདི་ཡིན་ན་ཆོག་གོ་མོ་རེད་ཡ། འདི་གི་མཐའ་བཞི་ལས་མི་འདའ་བ་ཟེར་གོ་ནོ་ད་དེ་གོ་དགོས་ནི་རེད། ཧར་འདི་རྒྱུ་ན་དེ་རེད། མི་འདའ་བར་གསུང་བའི་ཚུལ་ལ་དགོངས་ནས་ཟེར། ད་དགེ་བཤེས་འདི་ཡིན་རྒྱུ་ན་ཆེ་བའི་རྒྱ་ནང་ནས་དོན་འཁྲུག་དང་འདི་ཐད་སོ་བསྡད་བཏང་ཟིག། དེ་ཡིན་རྒྱུ་ན་ད་ཐུགས་སྐྱོ་དེ་མོ་ཡིན་དུས་ད་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན་འཁོར་བ་གི་ཕུན་ཚོགས་ཆི་ཟིག་ཡིན་ན་མཐའ་བཞི་ལས་མི་འདའ་ནོའི་སྣང་ཚུལ་དེ་ཁྱེད་ཀྱིས་ཤེས་གི་མོ་ཟེར། ད་ཟེར་གོ་ནོ་དེའི་དོན་འདྲ་གོ་གི། དེ་ག་ད་ཚངས་པ་དང་བརྒྱ་བྱིན་གྱི་གོ་འཕང་ལ་ཡང་བྱེ་མ་ར་བྲག་ལྡང་བ་ལྟ་བུའི་ངེས་འབྱུང་གི་བསམ་པ་དང་ཟེར། ད་ཨ་ཆོ་འཇིག་རྟེན་འདི་གི་རང་ཁའི་གཅིག་གི་ཆི་ཟིག་གོ་ནི་རེད་གོ། ཨ་ཆོ་འཇིག་རྟེན་གི་འདོད་ཡོན་གི་བདེ་བ་དེ་ཆུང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 ་ཟིག་རེད། འདི་གི་དཔེ་ཡོད་ལ་ངོ་རྒྱུ། གལ་སྲིད་ཆི་ཟིག་རེད་ཟེར་རྒྱུ་ན་འཇིག་རྟེན་འདི་གི་ལྷའི་དབང་བོ་ཚངས་པ་ལྟ་བུ། བརྒྱ་བྱིན་ལྟ་བུ། འདི་མོ་གི་གོ་འཕང་ཐོབ་བཏང་ན་ར། སྲིད་པའི་ཕུན་ཚོགས་འདི་མི་རྟག་ནོ་དེ་ཤེས་དགོས་ནི་རེད། ཨ་ཆོ་ད་གི་ཆོས་སྒྲུབ་ནི་ཟིག་ཡིན་རྒྱུ་ན་དེ་བྱེ་མ་གི་ར་བྲག་ལྡང་ནོ་ལྟ་བུ། དེ་མོ་ཟིག་ག་ལྟ་དགོས་ནི་རེད། དེ་མོ་གི་ངེས་འབྱུང་གི་བསམ་པ་སྐྱེ་དགོས་ནི་རེད་ཟེར། འདི་ད་ཡིན་རྒྱུ་ལམ་གྱི་གཙོ་བོ་རྣམ་གསུམ་པོ་བཤད་གོ་གི་གོ་ག། ངེས་འབྱུང་གི་བསམ་པ་དེ་ཐོག་མ་རེད། ད་གི་དེའི་འཕྲོ་ནས་ད་རུང་ཆི་ཟིག་རེད་ཟེར་རྒྱུ་ན་སེམས་ཅན་ཐམས་ཅད་ཀྱི་དོན་ཁུར་དུ་འཁྱེར་བའི་བྱང་ཆུབ་ཀྱི་སེམས། ཨོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཁུར་བོ་ཁྱེར་རེ། དཔེར་འཇོག་རྒྱུ་ན་སེམས་ཅན་གྱི་སྡུག་བསྔལ་ཟེར་རྒྱུ་ན་ར་འདི་ཆེ་བོ་མི་སྨིན་ན་ང་ཁུར་བོའི་སྟེང་མི་འཇོག་རྒྱུ་ན། ཨོ་དེ་བསམ་མི། དེ་ཁྱེར་རེ་དེ་རྒྱུ་ན། གཞན་དོན་ཁུར་ཁྱེར་གྱི་བྱང་ཆུབ་ཀྱི་སེམས་དེ་ཟེར་གི་མོ་རེད། དེ་ག་ད་བདག་ཏུ་འཛིན་པའི་འཁྲི་ཤིང་དྲུངས་ནས་འབྱིན་པ། ད་ཆི་ཟིག་རེད། བདག་འཛིན་གྱི་འཁྲི་ཤིང་དེ་དྲུངས་ནས་འབྱིན་པ་ཟེར་ན་རྩ་བ་ནས་བཅད་བཏང་ནོ་དོན། དེ་རྩ་བ་ནས་ད་གི་བཅད་བཅད་གི་ཡང་དག་པའི་ལྟ་བ་ཟེར། ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་འདི་གསུམ་པོའི་ནང་ལམ་གྱི་གཙོ་བོ་རྣམ་གསུམ་དེ་ཟེར་ནི་རེད། རྗེ་རིན་པོ་ཆེ་གིས་ར་ལམ་གཙོ་རྣམ་གསུམ་ཟེར་རྒྱུ་ཟིག་གསུངས་ཡོད་གམ། འོ་དེ་རེད། ལམ་གྱི་གཙོ་བོ་རྣམ་པ་གསུམ། ཐུགས་ཉམས་སུ་བསྟར་བའི་སྒོ་ནས་སྐུ་ཚེ་དོན་དང་ལྡན་པར་མཛད་པར་ཞུ་ཟེར་གོ། ད་ཧ་ར་ཁོང་རིག་ད་གི་ད་ཆི་ཟིག་དགོས་ཀྱི་རེད། ཁོང་རིག་གི་བསླབ་བྱ་གནང་ནི་ཟེར་ན་ར་འདྲ། འོ་དེའི་དོན་རེད། མང་ཐོས་ཆེད་ལ་མང་དུ་གསོལ་ཅི་དགོས་ཟེར་གོ། ཕན་པའི་གདམས་ངག་ཕན་པ་འདི་ལགས་ཏེ། དལ་བའི་རྟེན་འདི་དལ་བར་གཟིགས་ནས་ནི། ཆོས་ལྡན་དོན་ལྡན་ཆོས་ལས་དོན་ཆེན་ལེགས་པར་ལེན་པར་མཛོད་ཟེར་གོ། ད་མང་དུ་ཐོས་པ་བསགས་བཞག་ནས་འཇིག་རྟེན་འདི་ནས་ད་ཆི་ཟིག་རེད་ཟེར་རྒྱུ་ན་དཔེ་ཆ་དེ་ཐོས་བསམ་མང་དུ་བྱས་བཏང་ནས་དགེ་བཤེས་ཆེ་ཀ་ལྟ་བུ་ཟིག་ག་ད་མང་ང་ཟིག་བཤད་གང་ང་དགོས་རྒྱུ། ད་ཧར་འདེད་ཀྱི་ན་སེམས་མ་ཕན་ནོ་གི་གདམས་ངག་ད་ཕན་ཆད་ཟིག་ག་འདི་མོ་ཟིག་རེད་བསམ་མི། ད་ཁོང་ག་སར་བཤད་གོ་ནོ་འདི་ཆི་ཟིག་རེད་ཟེར་གྱི་ན། ད་ཐག་དལ་འབྱོར་ལན་གཅིག་ཐོབ་ནོ་འདི། དལ་འབྱོར་ཐོབ་ནོའི་རྟེན་དུ་ལྟ་བ་ལ་གཟིགས་ནས་དེ་ངོས་ཟིན་ནས། དོན་དག་དམ་པའི་ཆོས་ཀྱི་སྙིང་བོ་དེ་ད་དེའི་སྟེང་ནས་ལེན་ཟིག་ཐུབ་རྒྱུ། དེ་བརྩོན་པ་ཡེད་རྒྱུ་གལ་ཆེ་གི། འདུས་པ་ཀུན་བྲལ་ཟག་པ་མ་ལུས་འཛིན། མཐོན་པོའི་མཐར་གྱི་སྐྱེ་བའི་མཐའ་མ་མཆིས། མཐའ་བཞི་བོ་འདི་རེད་གོ་ག། འདི་ན་ས་བོའི་བཤད་བཞག་དེ་ལྟར་མཐའ་བཞིའི་སྲིད་འདིར་རྒྱས་བཏབ་པ། གཟིགས་ནས་ངེས་འབྱུང་སྐྱོ་ཤས་གོམས་པར་མཛོད་ཟེར། དེ་ལྟ་བུར་མཐའ་བཞིའི་འཁོར་བ་འདི་བསྡམས་འདོད་ནོ། འཁོར་བ་འདིའི་རང་བཞིན་འདི་འདི་ཡིན་ནོ། དེའི་རྒྱུ་མཚན་དག་གཟིགས་ཡས་ད་ངེས་འབྱུང་སྐྱོ་ཤས་ཡ་གོམས་ན་ད་འགྲིག་གི། བསམ་ཡས་ཡོན་ཏན་འབྱུང་གནས་ལམ་གྱི་སྲོག་བྱང་ཆུབ་སེམས་མཆོག་གདམས་པའི་མཐིལ་དུ་བཟུང་། ཆོས་ཀུན་བདེན་པར་སྣང་ཡང་དེས་སྟོང་བའི། ཟབ་མོའི་ལམ་འདིས་བདག་འཛིན་དྲུངས་ནས་ཕྱུང་ཟེར། ད་འདི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས་ཀ་རྒྱུད་ད་སྐྱེ་དགོས་ནོ་དེ་བཤད་ནི་རེད། འདི་ཚིག་འདི་ནང་ནས་གོ་ག། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་ལ། སྒྲུབ་པ་སྙིང་པོར་བྱེད་པའི་བརྟུལ་ཞུགས་ཀྱིས་ཟེར། དེ་ལྟར་ད་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཟེར། གོང་ནས་ཚིག་ལུས་ཀྱིས་བཤད་དོ་གི། འགབ་ན་ཚིགས་བཅད་ཡིས་བཤད་དོ་ག། ཨོ་ཡ། མཐའ་བཞི་བོ་དེ་ར་ད་གི་འདི་སྤང་དགོས་ནོ། དེ་ཆི་ཟིག་རེད། འཁོར་བ་ལ་ངེས་འབྱུང་སྐྱེ་དགོས་ནོ། དེ་བཤད་གོ་གི་རེད། དེའི་སྟེང་ནས་ཆི་ཟིག་རེད། བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་དེ་བཤད་གོ་གི། དེ་གི་ཚིགས་བཅད་ཡིས་བཤད་གོ། ད་དེ་ད་ཆི་ཟིག་རེད་ཟེར་རྒྱུ་ན་སྙིང་པོ་བླངས་ངེ་། དེ་གོ་གི། སྒྲུབ་པ་སྙིང་པོར་བླངས་པའི་བརྟུལ་ཞུགས་ཟེར་ན། བརྟུལ་ཞུགས་ཞེས་པ་སྡོམ་ཁྲིམས་གི་མྱིང་རེད། སྡོམ་པ་གི་མྱིང་རེད། མཁས་ཁྱོད་སྐུ་ཚེ་དོན་ལྡན་མཛད་པ་ཡིས། སྲས་བཅས་རྒྱལ་བའི་ཚོགས་རྣམས་དགྱེས་པར་མཛོད་ཟེར། དེ་ལྟ་བུའི་ད་དགེ་བཤེས་ངག་དབང་བསོད་ནམས་མཁས་པ་ཁྱོད་ཀྱིས་སྐུ་ཚེ་འདི་བླངས་ནོ་དོན་དང་ལྡན་པར་མཛད་དེ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་པོའི་ཚོགས་དགྱེས་པ་བྱེད་པ་དེ་ཚང་མའི་ཐུགས་མཉེས་པར་བྱེད་པར་མཛོད་ཅིག་ཟེར། འདོད་ལྡན་མིག་ལ་གཟུགས་མཛེས་ལང་ཚོ་བཟང་། ཚ་བའི་གཉེན་ལ་བསིལ་བའི་རྔ་ཡབ་བཞིན། སྐལ་བཟང་སྙིང་ལ་ལེགས་བཤད་འབེལ་གཏམ་ལས། ལྷག་པའི་ཀུན་དགའི་ལོངས་སྤྱོད་མ་མཆིས་པས་ཟེར། སྤྱིར་གི་འཇིག་རྟེན་འདི་གི་འདོད་པ་དང་ལྡན་པའི་མིག་ལ་ཆི་ཟིག་རེད་ཟེར་རྒྱུ་ན། བུད་མེད་གཟུགས་མཛེས་པ། དེ་མོ་གི་ལང་ཚོ། ད་ཧ་ན་ད་ཆི་ཟིག་རེད་ཟེར་རྒྱུ་ན། ཨེ་རིག་ག་བསམ་རྒྱུ་དོན་དག་གཉེར་བྱ་ཡོད་ནི་མ་རེད་ཟེར། ད་དཔེ་ཁར་ཟེར། དེ་གི་འཇིག་རྟེན་འདི་གི་ཚ་བ་ལ་སོགས་པའི་གདུང་དུ་འོ་ནི་ཟིག་ག་བསིལ་བ་གི་རྔ་ཡབ། རྔ་ཡབ་ཟེར་གོ་ནོ་རླུང་ཡབ་གི་དོན་རེད་གོ་ག། འདི་ཡི་བསིལ་མོ་ཡ་ཡིག་རྒྱུ་ན། ཚ་བ་གི་ད་གི་གདུང་དུ་དུས་རྔ་ཡབ་གི་བསིལ་མོ་ཡ་ཡིག་རྒྱུ་ཟིག་གི་ད་དེ་ལག་མ་ཆུད་ནོ་དེ་ཡིན་ནི་རེད། དཔེ་དེ་བཞིན་དུ། ད་སྐལ་བ་དང་ལྡན་པ་གི་གདུལ་བྱ་གི་སྙིང་ང་ཆི་ཟིག་རེད་ཟེར་ན། རྒྱལ་བའི་གསུང་རབ་ཀྱི་ལེགས་བཤད་ཀྱི་འབེལ་གཏམ་དེ་ལས་ལྷག་པའི་ད་དགེ་བ་བྱེད་སྤྱད་ཀྱི་ལོངས་སྤྱོད་གཏན་ནས་ཡོད་ནི་མ་རེད་ཟེར། དེའི་རྒྱུ་མཚན་གྱིས་ད་དེ་ཕྱིར་ལེགས་བཤད་གཏམ་གྱི་བགྲོ་བ་ལས། བྱུང་བའི་དགའ་སྤྲོའི་རྣམ་འགྱུར་རྒྱས་པ་ཡིས། ལུས་ཀྱི་དཔའ་ལོང་གཡོ་བའི་དགའ་སྟོན་ལ། མི་རིང་འདུ་བའི་སྨོན་ལམ་བགྱིད་པར་མཛད་ཟེར། རྒྱུ་མཚན་དེའི་ཕྱིར་ན་ད། རྒྱལ་བའི་གསུང་རབ་ཀྱི་ལེགས་བཤད་ཀྱི་གཏམ་གྱི་ཕན་ཚུན་ན་ཁ་བརྡ་ཡེད་རྒྱུ། དེ་ལས་བྱུང་བའི་དགའ་སྤྲོའི་རྣམ་འགྱུར་དེ་ནམ་ཡིན་རུང་ཉམས་སུ་མྱོང་བའི་ལུས་ཀྱི་དཔའ་ལོང་རྒྱས་པ་གི་དད་པ་སྐྱེ་རྒྱུ། དེའི་དགའ་སྟོན་དེ་ཉམས་སུ་མྱོང་རྒྱུ། དེ་ཡིས་ད་ཆི་ཟིག་ཟེར་རྒྱུ་ན། དཀོན་མཆོག་འཇིགས་མེད་དབང་པོ་དང་དགེ་བཤེས་ངག་དབང་བསོད་ནམས་དེ་དཔོན་སློབ་གཉིས་མི་རིང་བར་མཉམ་དུ་འདུ་བའི་སྨོན་ལམ། ད་ར་ཐོབ་ཟེར་གོ་ནོ་དེ་མོ་ཟིག་གི་དོན། མཉམ་དུ་འདུ་བའི་སྨོན་ལམ་བགྱིད་པར་འཚལ་ཟེར་གོ། གཞིས་ཡུལ་མདོ་སྨད་ཀྱི་ལྗོངས་ནས་ཤཱཀྱའི་དགེ་སློང་དཀོན་མཆོག་འཇིགས་མེད་དབང་པོས་ཕུལ་བ་དགེ་ལེགས་སུ་གྱུར་ཅིག་དཔྱིས་ཀྱི་བརྡ་མཚོན་བྱེད་ཙམ་གྱི་རྟེན་སྲུང་མདུད་དང་བཅས་ཟེར་གོ། འོ་དེ་མོ་ཟིག་འདུག་ད་ག་ད། འདི་འཕྲོ་གི་འདི་ད་ཧར་འདི་རྒྱུ་ན། ཨ་ཆུ་བོ། ཐོས་པ་ད་དེ་མོ་མང་ང་ཡེད་བཏང་ནས། དཔེ་ཆ་ད་དེ་མོ་མང་ང་ཤེས་ནས། ཧར་འདི་རྒྱུ་ན་ཐོས་བསམ་ཡེད་བཏང་ནས། མཐར་ང་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་བོ་འཇིག་རྟེན་འདི་གི་དགོན་པ་སྐྱོང་ཁུར་ད་དེ་མོ་དུ་ལུས་བཏང་ནས། ད་ག་ད་རི་ཁྲོད་པ་ཡིན། འོ་ཡ། ཚེ་ད་སྒྲུབ་པ་མཉམ་མེད་དེ་མོ་ཡེད་བཏང་ནས་སྒོམ་ཆེན་ལྟ་བུ་དེ་མོ་ཟིག་ག་བསྐུར་ནི་ཟིག་རེད། ནང་ན་མཚམས་མེད་གི་གོ་ག་ཚིག་གཅིག་ག་བལྟས་ན་དེ་མོ་ཟིག་རེད། འཇམ་མགོན་བླ་མའི་གསུང་ངག་བདུད་རྩིའི་བཅུད། འཐུང་བས་བློ་གྲོས་ལུས་སྟོབས་རྒྱས་གྱུར་ཏེ། དབེན་པའི་ནགས་སུ་སྒྲུབ་པ་རྩེ་གཅིག་ཏུ། གཞོལ་བའི་སྐྱེས་མཆོག་གང་དེར་འཕྲིན་འདི་བསྲིངས་ཟེར་གོ། འཇམ་མགོན་བླ་མ་ཟེར་རྒྱུ་ན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པའི་གསུང་ངག་བདུད་རྩིའི་བཅུད་དུ་འཐུང་བས། རང་གི་བློ་གྲོས་ཀྱི་ལུས་སྟོབས་དེ་ཡར་རྒྱས། དེ་རྒྱས་ནས་མི་ཚད་ད་རུང་ཆི་ཟིག་རེད་ཟེར་རྒྱུ་ན། དབེན་པ་གི་ནགས་ནང་ང་རང་གཅིག་པོ་སོང་བས་རྩེ་གཅིག་ཏུ་སྒྲུབ་པ་ལ་གཞོལ་དུས་ད་དོན་ནས་སྐྱེས་བུ་དམ་པ་ཁྱེད་ཀ་ད་འཕྲིན་འདི་བསྲིངས་ནི་ཟེར་གོ། སྔོན་བསགས་རྣམ་དཀར་ནོར་འཛིན་ལས་འཁྲུངས་པའི། སྔ་ན་བསགས་ནོའི་སྔོན་གྱི་བསགས་འབྲས་ཀྱི་དགེ་བ། དེ་ནོར་འཛིན་དེ་ས་གཞིའི་གཟུགས་སུ་བཀོད་བཏང་ངས། དེའི་བསགས་འབྲས་ཀྱི་དགེ་བ་དེ་ལས་འཁྲུངས་ནོ་གི་དལ་འབྱོར་གྱི་རྟེན་དེ་ས་ཧ་ཀ་རའི་འཁྲི་ཤིང་གི་གཟུགས་སུ་བཀོད་དེ། ས་ཧ་ཀ་རའི་འཁྲི་ཤིང་ཟེར་ན་སྤོས་དཀར་གྱི་ཤིང་རེད། ཧར་འདི་རྒྱུ་ན་ཆེ་སྤོས་དཀར་ཟེར་གྱི་བཟོ་ནོ་དེ་ད་གི་ཤིང་རེད། དེའི་སྟེང་ང་ད་འཇིག་རྟེན་འདི་གི་ད་དཔེར་འཇོག་རྒྱུ་ན་ཆེ་བོ་ད་གི་དབེན་པའི་གནས་ནས་གཅིག་ཏུ་སྒྲུབ་པ་ལ་གཞོལ་ཏེ་ཉམས་ལེན་ཡེད། དེའི་འབྲས་བུ་གི་ཁུར་གི་བཟུང་དོ་ནས། ས་ཧ་ཀ་རའི་འཁྲི་ཤིང་དེ་དང་འབྲས་བུ་ཐོགས་པས། འབྲས་བུ་ཐོགས་ནས་མི་ཚད་དུ་ཟེར་གོ་ནོ་མགོ་ཐར་བསྒུར་དོ་ནས། འབྲས་བུ་མ་བཟུང་དུས་ཡར་རྒྱས་འཇོག་གི་མོ་རེད། འབྲས་བུ་བཟུང་དུས་ཐར་ཆེ་བོ་འབྲས་བུ་གི་དུད་དོ་ནས། དུ་བཞིན་ནས་ཟེར། དུད་པ་དེས་ད་ཡི་གེ་རྟེན་བཅས་འབྱོར་བས་བདག་ཡིད་ཚིམ་ཟེར་གོ་གི། དེ་ཡི་གེ་ད་རྟེན་དང་བཅས་པ་ད་ས་འདི་འབྱོར་ནོ་གི་ཁོང་གི་ཡིད་དུ་ཚིམ་ས་ཟེར་གོ། འདི་ན་དམ་པའི་ཞབས་བརྟན་སྙོམས་ལས་བདག་གཞན་ཕན་རྣམ་པར་དག་པ་ཆེས་དཀའ་ཡང་། ཡབ་རྗེ་རྒྱལ་བ་གཉིས་པའི་རིང་ལུགས་ནི། ཅི་ནུས་སྤེལ་བའི་ལྷག་བསམ་དགེ་བར་མཆིས་ཟེར་གོ། འདི་ན་ད་ཆི་ཟིག་རེད་ཟེར་རྒྱུ་ན། སྐྱེས་བུ་དམ་པ་དུ་མ་གི་ཞབས་པད་བསྟེན་ནས། དེ་ཡིས་ད་རྒྱལ་བའི་གསུང་རབ་བ། ཆི་ཟིག་རེད་ཟེར་རྒྱུ་ན་ཐོས་བསམ་མང་ང་ཡེད་བཏང་ནི་རེད། སྙོམས་ལས་དེ་ལེ་ལོ་གི་དབང་ང་བུད་སོང་ནས། ད་བདག་གི་ཟེར་ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིག་ག་གོ། དེ་ཡིས་ཁེངས་སྐྱུང་ཡེད་གོ། གཞན་ཕན་རྣམ་པར་དག་པ་ཆེས་དཀའ་ཡང་ཟེར་གོ། གཞན་ན་ཕན་པ་སྒྲུབ་རྒྱུ་ཟེར་རྒྱུ་དེ་ད་ཞེ་གི་དཀའ་མོ་ཟིག་རེད། ཧོན་ད་དཀའ་མོ་ཟིག་རེད་ད་ཟེར་གོ། ཡབ་རྗེ་རྒྱལ་བ་གཉིས་པའི་རིང་ལུགས་ནི། ཅི་ནུས་སྤེལ་བའི་ལྷག་བསམ་དགེ་བར་མཆིས་ཟེར་གོ། ད་ཡབ་རྗེ་རྒྱལ་བ་གཉིས་པ་དེ་རྗེ་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱི་རིང་ལུགས་དྲི་མ་མེད་པ་རི་བོ་དགེ་ལྡན་པའི་བསྟན་པ་འདི་རང་གི་ནུས་ཚོད་ཀྱིས་ད་ཕྱོགས་ས་ཁ་དེ་ཅིག་སྤེལ་རྒྱུ་དེའི་ལྷག་བསམ་དེ་ད་མ་ཉམས་མ་ཡོད་ཟེར། འོ་དེ་མི་ཟེར། ཀུན་དགའ་བཞད་པའི་ནགས་ཚལ་ཉམས་དགའ་བར། བསླབ་གསུམ་རྒྱལ་མཚན་འཛིན་པའི་བཤེས་གཉེན་ཁྱོད། མདོ་དང་སྔགས་ཀྱི་ལམ་གྱི་རིམ་པ་ནི། ཉམས་སུ་ལེན་ལ་སྔར་གྱི་མི་བཞིན་འཚལ་ཟེར་གོ། ད་ཆི་ཟིག་རེད་ཟེར་རྒྱུ་ན། ཡུལ་ད་དབེན་པ་གི་འདུ་འཛི་གི་ཡིད་ལ་ཀུན་ཏུ་དགའ་བའི་ཚོར་བ་སྟེར་ནས། ནགས་ཚལ་ཉམས་དགའ་བ་དེའི་ནང་ན་ད་ལམ་བསླབ་པ་གསུམ་གྱི་རྒྱལ་མཚན་དུ་ལུས་ཡ་བཟུང་དོ་ནས་བཤེས་གཉེན་ཁྱེད་ཀ་ཟེར་གོ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས་མདོ་ཕྱོགས་སྔགས་ཕྱོགས་ལ་སོགས་པའི་ལམ་གྱི་རིམ་པ་དེ་ཉམས་སུ་བླངས་ནས། དེ་སྔར་བཞིན་དུ་ཆི་ཟིག་རེད་ཟེར་རྒྱུ་ན་འབད་པ་ཡིས། དེ་ཡིས་ད་བཞུགས་རྒྱུ་གལ་ཆེ་གི་ཟེར་ནོ་དེ་རེད། རྣམ་དཀར་འདུན་པ་ཀླུ་ཡི་དབང་པོ་ཡིས། སྐྱབས་གསུམ་ཐུགས་རྗེའི་སྤྲིན་ཆེན་ཉེར་བསྐུལ་ཏེ། གང་གི་ཡིད་ཀྱི་ཞིང་ས་གཤིན་པོ་རུ། དོན་གཉིས་འབྲས་བུར་སྨིན་པའི་སྨོན་ལམ་བགྱི་ཟེར་གོ། རྣམ་དཀར་འདུན་པ་ཀླུ་ཡི་དབང་པོ་ཟེར་གོ་ནོ་ཆར་བ་ཟིག་འབབ་དགོ་ན་ཆི་ཟིག་རེད་ཟེར་རྒྱུ་ན། ཀླུ་བསྟེན་ནས་ཀླུ་མཆོད་དེ་དེ་ཡིས་ཆར་འབབ་དགོ་ངེས་ན་དེ་ཟེར་གི་མོ་རེད། དེ་ག་ད་རྣམ་པར་དཀར་བ་དེ་དགེ་བ་གི་འདུན་པ་དེ་ཀླུའི་དབང་པོ་གི་གཟུགས་སུ་བཀོད་བཏང་ནས། དེ་ག་ད་སྐྱབས་གསུམ་དེ་དཀོན་མཆོག་གསུམ་པོ་གི་ཐུགས་རྗེ་དེ་སྤྲིན་གི་གཟུགས་སུ་བཀོད་དེ། དེ་བཀོད་དེ་ད་ཁྱེད་ཀྱི་ཡིད་ཀྱི་ཞིང་ས་དེ་ད་དོན་གཉིས་ཀྱི་འབྲས་བུ་སྨིན་བྱེད་ཀྱི་ཆར་བབས་པའི་དོན་གཉིས་ཀྱི་འབྲས་བུ་དེ་རང་དོན་དང་གཞན་དོན་གཉིས་ཀ་འགྲུབ་བྱེད་ཀྱི་ཆི་ཟིག་རེད། དོན་གཉིས་ཀྱི་འབྲས་བུ་དེ་མྱུར་དུ་སྨིན་པའི་སྨོན་ལམ་ཁོང་གི་སྐྱབས་འཇུག་ཏུ་བཞེས་ཡ་ཟེར་གོ། འོ་དེ་མི་ཟེར། ད་འདི་དག་གོ་ད་ཆེ་བོ་ཙི་གེ་ཟིག་རང་རང་ཐད་ད་ར་འདི་ཙི་གེ་ཟིག་ཆེ་བོ་བ་ནི་ཡི་དང་། ཆེ་བ་བློ་བཟང་ལེགས་འབྱོར་ཟེར་རྒྱུ་འདི། ཆེ་བོ་ཡང་རྣམ་ཐར་འདི་དུ་ན་སློབ་མ་ཡིན་ནི་ར་མེད་གི། གཞན་གི་ཆེ་བོ་ནང་ན་ར་ཆེ་ཟིག་མེད་གི། དེ་ར་ད་གི་འདི་ཆབ་ཤོག་གི་ཚིག་ཅིག་ག་ལྟ་རྒྱུ་ན། རྒྱལ་དབང་སྐལ་བཟང་རྒྱ་མཚོའི་མཚན་ཉིད་ཞབས་ཕྱི་ཟིག་ག་མཛད་ནས་ད་རུང་རྒྱལ་བ་འཇམ་དཔལ་རྒྱ་མཚོའི་མདུན་ན་ར་ཡོད་ནི། འོ་དེ་མི་ཟེར་གོ་ག་ད་གི་ད་ཆེ་བ་ཟེར་སུ་ཡབ་དུས་ན་ཕལ་ཆེར་ཆེ་བོ་ཅོ་ནེ་གི་ཆེ་བ་ཅན་པོ་ད་ཡིན་ན། བསམ་སྐྱེ་ཟིག་རེད། དེ་མོ་གི་གྲྭ་རྒྱུན་ཟིག་རྒྱལ་དབང་གི་མཚན་ཉིད་ཞབས་ཕྱི་ལྟ་བུ་ཕལ་ཆེར་དེ་མོ་ཟིག་ག་བྲིས་ནས་དེ་མོ་ཟིག་རེད། ད་ཁོང་རིག་ག་འབྲེལ་འདྲིས་ཧོན་ད་ཟབ་ནི། འོ་དེ་མོ་ཟིག་རེད། འཇའ་ཚོན་འོད་ཟེར་བཀྲ་བའི་ལྡིང་ཁང་དུ། ལི་ཁྲིའི་ཆར་གྱིས་སྦགས་པའི་རི་དབང་བཞིན། ལྟ་བས་མི་ངོམས་རལ་གྲིའི་འཁྲི་ཤིང་ཅན། འཇམ་དབྱངས་བསྟན་པའི་འཁོར་ལོས་དགེ་ལེགས་སྩོལ་ཟེར། རྗེ་བཙུན་འཇམ་དབྱངས་དམར་སེར་ཟིག་ག་ཆོ་གི་ད་གི་མཆོད་བརྗོད་ཡིན་ཟིག། འཇའ་ཚོན་འོད་ཟེར་བཀྲ་བའི་ལྡིང་ཁང་དུ་ཟེར། ད་རྗེ་བཙུན་འཇམ་དབྱངས་དེ་བཞུགས་སྡོད་ས་བོ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན། ཡེ་ཤེས་ཀྱི་འོད་ལྔ་གི་འཇའ་ཚོན་བཀྲ་བ་གི་འོད་ཟེར་གྱི་ལྡིང་ཁང་དེ་མོ་ཟིག་ན་ད་ལི་ཁྲིའི་ཆར་གྱིས་སྦགས་པའི་རི་དབང་བཞིན་ཟེར། ལི་ཁྲིའི་ཆར། ལི་ཁྲི་ཟེར་རྒྱུ་ན་མདོག་དམར་སེར་འདྲ་མོ་རེད། འོ་དེ་མོ་གི་ཆར་བ་ཟིག་གི་ཧ་ར་སྒོ་དང་རིའི་དབང་བོ་ལྟ་བུ་དེ་མོ་གི་མདོག་དམར་སེར་ཅན་གི། ལྟ་བས་མི་ངོམས་ཟེར་རྒྱུ་ན། བལྟས་ན་ངོམས་རྒྱུ་མེད་ནི། བལྟས་ན་ངོམས་རྒྱུ་མེད་ནོ་ཆི་མོ་ཟེར་ནི་རེད་ཟེར་རྒྱུ་ན། ཡང་གཅིག་བལྟས་ན་ཡང་གཅིག་ལྟ་ཡ་བསམ་ནོ། ད་དཔེར་ན་དེ་མོ་ཟེར་གོ་ནི་གོ་ག། ཁུར་ཟིག་བལྟས་བཏང་འདུག་ནི་ཨག་སར་འཇའ་འཇོག་འདུག་ནི་ལྟ་བས་མི་ངོམས་པ་མ་རེད་ད། ལྟ་བས་མི་ངོམས་པ་ཡིན་དུས་ད་བལྟས་ཡི་ཚིམ་རྒྱུ་མེད་ནོ། ཁུར་ཟིག་བལྟས་བཏང་གཉིས་ཙམ་བཞག་ན་ཡང་ཕྱི་ཡག་ཅིག་མ་བལྟས་ཡ་མ་ནོ། ད་ལྟ་བས་མི་ངོམས་པ་རེད། ལྟ་བས་མི་ངོམས་རལ་གྲིའི་འཁྲི་ཤིང་ཅན་ཟེར། ད་ཕྱག་ན་རལ་གྲི་ཡོད་ནོ་དེ་འཁྲི་ཤིང་གི་གཟུགས་སུ་བཀོད་དོ། འཇམ་དབྱངས་བསྟན་པའི་འཁོར་ལོས་དགེ་ལེགས་སྩོལ་ཟེར། འཇམ་དབྱངས་བསྟན་པའི་འཁོར་ལོ་ཟེར་གོ་ནོ་རྗེ་བཙུན་འཇམ་དབྱངས་གི་མིང་གི་རྣམ་གྲངས་རེད་ཡ། འཇམ་དཔལ་བསྟན་པའི་འཁོར་ལོས་དགེ་ལེགས་སྩོལ་ཟེར། དེ་ཡི་ད་ཞིབ་བརྗོད་ཡིན་ཟེར། བློ་གྲོས་རབ་གསལ་རང་བཞིན་དུས་ཤིང་མཛངས་ཟེར། སྐལ་བཟང་རྒྱལ་བར་དད་ཐོབ་ལེགས་བཤད་ཚོགས་ཟེར། སྨྲ་བའི་འབྱོར་ལྡན་རྣམ་དཔྱོད་གསལ་བ་དེར། འཇིགས་མེད་དབང་པོས་འཁྱུད་ནས་འདི་སྐད་དོ་ཟེར། ད་རང་གི་སྐྱེས་ཐོབ་ཀྱི་བློ་གྲོས་དེ་རབ་ཏུ་གསལ་ནས་མི་ཚད་ད་རུང་མྱི་གི་རང་གཤིས་དེ་ཆི་ཟིག་རེད་ཟེར་རྒྱུ་ན་ཕྱི་ཐག་རིང་བ། གཞུང་རྒྱུད་དྲང་བ། ཨོ་ཡ། དེ་གི་མཁས་མཛངས་ལྡན་པ་དེ་མོ་ཡིན་ནི་ཟེར་གོ། ད་ཆེ་བ་བློ་བཟང་ལེགས་འབྱོར་ཟེར་རྒྱུ་འདི་གོ་ག། རྒྱུ་མཚན་དེ་མོ་ཟིག་ཡིན་ནི་ཟེར་གོ། དེ་གི་བློ་ཟེར་རྒྱུ་ཡོད་གི། ཆེ་བོ་དེ་གི་མར་ནང་ན་སྐལ་བཟང་ཟེར་རྒྱུ་ནང་ན་བཟང་ཡོད་གི། ལེགས་བཤད་ཟེར་རྒྱུ་ནང་ན་ལེགས་ཡོད་གི། སྨྲ་བའི་འབྱོར་ལྡན་ཟེར་རྒྱུ་ནང་ན་འབྱོར་ཡོད་གི། མཚན་རྟགས་དུ་རོ་ག། སྐལ་བཟང་རྒྱལ་བར་དད་ཐོབ་ལེགས་བཤད་ཚོགས་ཟེར། སྐལ་བཟང་རྒྱལ་བ་ཟེར་རྒྱུ་ན་རྒྱལ་དབང་སྐལ་བཟང་རྒྱ་མཚོ། སྐལ་བཟང་རྒྱལ་བ་སྐུ་ཕྲེང་བདུན་པ་རེད་གོ་ག། དེ་དད་པ་ཐོབ་པའི། དད་པ་ཐོབ་ནི་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན་རྒྱལ་དབང་དེས་གསུངས་པའི་ལེགས་བཤད་ཀྱི་ཚོགས་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན། དེར་སྨྲ་དགོས་ན་དེ་འབྱོར་བ་དང་ལྡན་པ། དེ་ལྟ་བུའི་རྣམ་དཔྱོད་རབ་ཏུ་གསལ་བ་གི་བཤེས་གཉེན་དེ་ལ། ད་དཀོན་མཆོག་འཇིགས་མེད་དབང་བོ་བདག་གི་སྐད་འདི་མོ་ཟིག་བསྐུར་ནི་ཟེར་ན། འཕྲིན་ཡིག་འདི་མོ་ཟིག་བསྐུར་ནི་ཟེར་བ་ད་ཟེར་གོ། སྔོན་བསགས་བསོད་ནམས་གསེར་ལྡན་ལས་ཐོན་པ། དད་དང་འབྱོར་བའི་རྟེན་བཟང་ཙན་དན་ལྗོན། ཉེར་འཚོའི་སྡིག་པའི་སྦྲུལ་གྱིས་མ་བཟུང་བར། ཉམས་ལེན་དྲི་བསུང་རྒྱང་རིང་སྤྲོ་བཞིན་དུ་ཟེར། ངི་འདི་མགོ་ན་དྲི་བསུང་ང་དྲི་བཟུང་ཟེར་བཞག་གོ་གི། ཟ་ཡི་བཞག་གོ་གི། དོན་དུ་དྲི་བསུང་ཟེར་གོ་གོ། དྲི་བསུང་ཟེར་རྒྱུ་ན་དྲི་ཞིམ་པོ་གི་དོན་རེད། ས་ཡི་གོ། ཨོ་དེ་རེད། སྔོན་བསགས་བསོད་ནམས་ཟེར་རྒྱུ་ན་སྔོན་ན་རྣམ་དཀར་གི་ལས་བསོད་ནམས་རྒྱ་ཆེན་པོ་བསགས་ནོ། དེ་དག་ཆི་ཟིག་རེད། གསེར་ལྡན་དེ་ས་གཞི་གི་གཟུགས་སུ་བཀོད། དེ་ཡི་ཐོག་ནས་ད་སྐྱེ་བ་འདི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྟེན་བཟང་བོ་ཙན་དན་གྱི་ལྗོན་པ་ལྟ་བུ་ཟིག་ཐོབ་པའི། རྟེན་བཟང་བོ་དེ་ཙན་དན་གྱི་ལྗོན་པ་གི་གཟུགས་སུ་བཀོད། དེ་ཡི་སྟེང་ནས་ཙན་དན་གྱི་ལྗོན་པ་ལྟ་བུའི་རྟེན་ཐོབ་ན་ར། མྱི་ལ་ལ་ཟིག་གི་ཡང་རྙེད་བཀུར་སྙན་གྲགས་ལ་སོགས་པའི་དབང་གིས་ཆུད་ཟོས་ཡ་བཏང་གཏོང་རྒྱུ། འདི་བ་ལྟ་བུ་ཡིན་རྒྱུ་ན་དེ་ཆུད་ཟོས་ཡ་མ་བཏང་ང་། ད་རུང་དེའི་མི་ཚད་ཆི་ཟིག་རེད། ལུས་དེ་འཚེ་བ་མེད་དེ། ཉེར་འཚོའི་གི་སྡིག་པ་གི་སྦྲུལ་གིས་མ་བཟུང་བ། དེ་ཉི་མ་ཨ་ཆོ་ཙན་དན་སྦྲུལ་སྙིང་གི་དཔེ་གི་སྒོ་གི་བཤད་ནི་མོ་རེད། དེ་གི་སྦྲུལ་གིས་འཁྱུད་མེད་དེ། ད་ཆི་ཟིག་ཡེད་ད་འདུག་གི་ཟེར་རྒྱུ་ན། ཉམས་ལེན་དྲི་བསུང་རྒྱང་རིང་སྤྲོ་བཞིན་དུ་ཟེར་གོ། ཉམས་ལེན་ཡིས་ད་འཇིག་རྟེན་འདི་གི་ཆི་ཟིག་རེད་ཟེར་རྒྱུ་ན་ཐོས་དོན་དུ་ཉམས་སུ་བླངས་ངེ་རྒྱུད་ད་བླངས་ངེ་དེ་གི་ད་དེའི་དྲི་ཞིམ་པོ་དེ་རྒྱང་རིང་བོའི་བར་དུ་སྤྲོ་བཞིན་དུ་ཟེར་གོ། དེ་གི་ད་སྤྲོ་བ་ཟེར་ན་འབྱེད་པ་གི་དོན་འདྲ། ཧར་འདི་རྒྱུ་ན་དེ་རེད། འོད་ཟེར་སྤྲོ་བ་ཟེར་རྒྱུ་ན་འོད་ཟེར་འབྱེད་པ་གི་དོན། ཡུན་རིང་འདྲིས་པའི་མཛའ་གཅུགས་མཚོན་པའི་སླད། དུས་ཡུན་རིང་ང་ཟིག་ག་ད་འདྲིས་སོང་ཟེར་ཡ། ཞེ་གི་ཆ་རྒྱུས་ཡོད་གི། ཞེ་བའི་མང་བསྡད་བཏང་ཟིག། དེའི་མཛའ་གཅུགས་དེ་མཚོན་རྒྱུའི་ཆེད་དུ། རྙོག་བྲལ་ཡིད་ཀྱི་བཟང་བོའི་ནང་ཤར་བའི། འདོད་དོན་ཟླ་གཟུགས་ཡི་གེའི་ལམ་དུ་ནི། ཤར་བ་ཅན་འདིས་བདག་ཡིད་ཅི་ཡང་ཚིམ་ཟེར། ད་ཁོང་རིག་ཡི་གེ་བསྐུར་ཡོང་ཟིག་གོ་ག། ཡུན་རིང་ང་ཡ་འདྲིས་ནོ་མཛའ་གཅུགས་དེ་མཚོན་རྒྱུའི་ཆེད་དུ། ད་རྙོག་པ་དང་བྲལ་བ་གི་ཡིད་ཀྱི་བཟང་བོའི་ནང་ང་ཤར་ནོ་གི་འདོད་པ་གི་དོན་ཚང་མ་ཟླ་བ་གི་གཟུགས་བརྙན་བཞིན་དུ་ཡི་གེ་གི་ལམ་ནས། ངི་འདི་ཡི་ག་ལམ་དུ་ནི་ཟེར་གོ་གི། ཡིན་རྒྱུ་ཡི་གེའི་ལམ་དུ་ནི་ཟེར་གོ་གི་གོ་ག། ཡི་གེ་གི་རྣམ་པ་ཡིས་ད་ས་འདི་ཤར་ཡོང་ནོ་འདི་གི་ཁོང་གི་འདོད་པ་དག་ཞེ་གི་ཚིམ་ཐལ། ཁོང་གི་དགའ་ཐལ་ཟེར་ནོ་དེ་རེད། འདི་ན་ནམ་ཡང་ཁོ་བོར་གྱུར་པ་བདག་ཟེར། འབྱུང་འཁྲུགས་ནད་ཀྱི་ཟུག་རྔུས་མ་རེག་པར། མི་དགོས་སྡུག་གིས་གང་བའི་བས་མཐའ་རུ། གཞན་ཕན་སྒྲོན་མེའི་འོད་སྣང་འདེགས་བཞིན་མཆིས་ཟེར། ད་བླ་བྲང་བཀྲ་ཤིས་འཁྱིལ་གི་ས་ཆ། ཨ་མདོ་གི་ས་ཆ་འདི་ན་ད་ནམ་ཡང་གི་ཁོ་བོར་གྱུར་པ་ཟེར། ཁོང་རིག་ད་གི་ཁེངས་སྐྱུང་ཡིན། ནམ་ཡང་གི་ཁོ་བོ་གི་ལག་རྡོ་ནས་ཀུན་མཁྱེན་འཇིགས་མེད་དབང་བོ་བདག་ཟེར་གོ། ད་ཨ་ཆོ་ཆི་ཟེར་ཟེར་རྒྱུ་ན། སྒྱུ་ལུས་ལ་འབྱུང་འཁྲུགས་ནད་ཀྱི་ཟུག་རྔུས་མ་རེག་ག། མི་དགོས་སྡུག་དཀའ་བ་གི་གང་འདོད་ནུས་ས་མཐའ་འདི་ན། གཞན་ན་ཕན་པ་སྒྲུབ་རྒྱུ་གི་སྒྲོན་མེ་གི་འོད་སྣང་ལྟ་བུ་ཟིག་བདག་གིས་དེ་ཡི་ད་འདོད། ཧར་འདི་རྒྱུ་ན་ཉི་མ་གི་འོད་ལྟ་བུ་དེ་མོ་འོད་ཆེན་པོ་དཔེ་མ་ལངས་ཟིག་ག། སྒྲོན་མེ་དེ་མར་མེ་གི་འོད་ལྟ་བུ་ཟིག་ཡ་ར་བདག་གིས་ད་ཆི་ཟེར་བས་མཐའ་འདི་ན། གཞན་གི་མི་དགོས་གི་སེམས་ཅན་ཚང་མ་གི་གང་འདོད་ནུས་བས་མཐའ་འདི་ན་གཞན་ན་ཕན་རྒྱུ་གི་ད་སྒྲོན་མེ་ལྟ་བུ་གི་འོད་སྣང་ཟིག་བདག་གིས་དེ་ཡི་ད་འདོད་ཟེར་གོ་ནོ་དེ་རེད། སྐྱེ་བོ་འཇིག་རྟེན་ཀུན་གྱི་མགོན་དང་སྐྱབས། དཔུང་གཉེན་གཅིག་གྱུར་རྒྱལ་དབང་དེ་ཉིད་ཀྱི། བཀའ་དྲིན་ཕུང་བོ་ཡང་ཡང་དྲན་པའི་ཚེ། དད་པའི་མཆི་མའི་ཁྲུས་ཀྱང་རུང་བ་ཙམ་ཟེར་གོ། འདི་ད་རྒྱལ་དབང་སྐལ་བཟང་རྒྱ་མཚོའི་བཀའ་དྲིན་དྲན་ནོ་རེད་གོ་ག། ཀྱེ་ཧོ་ཟེར་མྱ་ངན་གི་ཚིག་རེད། ད་ཨ་ཆོ་ སྲིད་པ་འཇིག་རྟེན་གྱི་ཁམས་སྲིད་པ་ཡོངས་རྫོགས་འདི། མགོན་དང་སྐྱབས་དང་དཔུང་གཉེན་གཅིག་པུར་གྱུར་པ། རྒྱལ་བའི་དབང་པོ་སྐུ་ཕྲེང་བདུན་པ་བློ་བཟང་སྐལ་བཟང་རྒྱ་མཚོ། དེའི་ད་བཀའ་དྲིན་གྱི་ཕུང་བོ་དེ་ཡང་ནས་ཡང་དུ་སེམས་མ་ཅིག་དྲན་དུས་ཐ་སོ་ད་སེམས་མ་དད་པ་སྐྱེས་བཏང་ངེ། སྙིང་ནས་སྙིག་ཆུ་བཞུར་ནོ་འདི་ག་ད་ཧར་གྱི་ཁྲོ་ཡི་སྟེང་ན་ར་བ་ནི་འདྲ། ཨོ་དེ་མོ་གི་སྙིག་ཆུ་མང་ང་ཟིག་བཞུར་རྒྱུ་ཡོད་གི་ཟེར་ནོ་དེ་དོན་འདྲི་གོ་ག། དད་པའི་མཆི་མས་ཁྲུས་ཀྱང་རུང་བ་ཙམ་ཟེར་གོ་ནོ་དེ་དོན་འདྲི། དེ་ཡར་མ་བྱུང་མཁྱེན་བརྩེའི་དཀྱིལ་འཁོར་ནི། སྣ་ཚོགས་སྒྱུ་འཕྲུལ་དྲ་བར་ཡོངས་བཞེངས་པའི། འཁོར་འདས་ཞིང་ཀུན་རྒྱས་པར་འགེངས་བྱེད་ན། འདི་ཙམ་ཞིག་གིས་སུ་ཡིས་སྨྲ་བར་ནུས་ཟེར་གོ། ཨོ་དེ་ལྟ་བུའི་ད་རྒྱལ་དབང་བཀའ་དྲིན་ཅན་མཁས་བཙུན་བཟང་གསུམ་འཛོམས་པ། རྒྱལ་དབང་སྐལ་བཟང་རྒྱ་མཚོ་དེ་རྨད་དུ་བྱུང་བའི་མཁྱེན་པ་དང་བརྩེ་བའི་དཀྱིལ་འཁོར་དུ་ཆི་ཟིག་རེད་ཟེར་རྒྱུ་ན། སྣ་ཚོགས་སྒྱུ་འཕྲུལ་གྱི་དྲ་བ་བཞེངས། མྱི་གི་བློ་ཡུལ་ལས་འགོངས་པ། ཨོ་དེ་མོ་ཡ་བཞེངས་ངེ། འཁོར་འདས་ཀྱི་ཞིང་ཀུན་པོ་དེའི་འཕྲིན་ལས་ཀྱི་མ་ཆད་པ་མེད་པ། འཁོར་འདས་ཀྱི་ཞིང་ཡོངས་རྫོགས་འགེངས་པར་བྱེད་པ། དེ་མོ་ཟིག་ཡིན་ནོ་འདི་ད། འདི་མོ་ཟིག་རེད་ཟེར་ད་ཁོང་ག་ལྟ་བུ་ཟིག་གི་ད། ཨོ་མྱི་སུ་ཟིག་གི་ཡིན་ན་ད་སྨྲ་ཐུབ་རྒྱུ་མ་རེད་ཟེར། ཨ་ད་ཟེར་གོ་གི་རེད་ཡ། དེ་ཡོན་ཏན་གྱི་ཕུང་བོ་ད་ཧ་ཅང་རྒྱ་ཆེ་ནོ། དེ་དོན་འདྲི་མོ་རེད་ཡ། ཨ་ཆོ་ད་གི་རྗེ་རིན་པོ་ཆེ་གི་སྐབས་གསུམ་པ་གི་ནང་ན་ར་ཅིག་ད་ཟེར་བ་གོ། ཨ་ཆོ་སྟོན་པ་བསྟོད་པ་ཡི་དུས་ཐ་སོ། མཁའ་ལྡིང་དབང་པོའི་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བས་ལྡོག་འགྱུར་གྱི། ནམ་མཁའ་ཟད་པས་ལྡོག་པར་མི་འགྱུར་བཞིན། ཁྱོད་ཀྱི་ཡོན་ཏན་བརྗོད་པ་དེ་ལྟར་ལགས་ད་ཟེར་བ་ཀ། ཨོ་ད་ལྟ་བ་ད་འདི་སོགས་དཔེ་གཅིག་རེད་ཡ། མཁའ་ལྡིང་དབང་པོའི་མཁའ་ལ་བགྲོད་བགྲོད་ནས་ཟེར། བར་ཚིགས་ཟིག་མཁའ་ལྡིང་དབང་པོ་དེ་ཁྱུང་ཆེན་དུ་ནམ་མཁའ་ད་འཕུར་འཕུར་འགྲོ། བར་ཚིགས་ཟིག་ནམ་མཁའ་ཟད་སེ་འཕུར་རྒྱུ་ཟེར་ད། ད་ནི་འཕུར་ས་མི་འཇུག་གོ་མོ་རེད་ཡ། ནམ་ཞིག་རང་སྟོབས་བྲི་བས་ལྡོག་འགྱུར་གྱི་ཟེར། བར་ཚིགས་ཟིག་ཁུར་ཁུར་སྟོབས་དུ་ཟད་སོང་ཕྱིར་ར་འཁོར་ཡོང་རྒྱུ་མ་གཏོགས་མེད་ནོ་དཔེ་དེ་བཞིན་དུ་ཁྱོད་ཀྱི་ཡོན་ཏན་དུ་བརྗོད་དགོས་ནི་ར། ད་དེ་མོ་ཟིག་རེད། ཨོ་ཧར་བསྡད་ཀྱི་ན་གནས་སྐབས་ཀྱི་ད་ཆི་ཟིག་རེད་ཟེར་གྱི་ན། ཅིག་ཟུར་ཙམ་ཟིག་ཆུ་ཐིགས་ཙམ་ཟིག་བརྗོད་ནོ་མ་གཏོགས། ཧར་བསྡད་ཀྱི་ན་ཆི་ཟིག་རེད་ཟེར་གྱི་ན། དེའི་ཡོན་ཏན་དུ་ཡོངས་སུ་རྫོགས་པ་ཟིག་བརྗོད་དགོས་ན་སུ་ཟིག་གིས་སྨྲ་བར་ནུས་རྒྱུ་བརྗོད་ས་མི་འཇུག་གོ་ཟེར། དེ་མོ་ཡོན་ཏན་རྒྱ་ཆེ་བ་ཡིན་ནོ་དུ་བཤད་གོ། འོན་ཀྱང་ཀེ་ལ་ཁ་ཡི་ས་འཛིན་གྱིས། ཡོངས་བསྐོར་གངས་ཅན་སྐྱེ་འགྲོའི་གཙུག་རྒྱན་དུ། ཐ་མལ་མོས་པ་ཇི་བཞིན་གཟུགས་སྐུ་ཡི། བཀོད་པ་གཅིག་གིས་མདུན་འདིར་སུ་ཞིག་བྱུང་ཟེར་གོ། ཡིན་རུང་ད་དེ་མོ་གི་ད་ཆི་ཟིག་གོ་ནོར་གོ། རླབས་ཆེ་བ། འཕྲིན་ལས་རྒྱ་ཆེ་བ། བློ་ཡུལ་ལས་འགོངས་པ། ཨོ་དེ་མོ་གི་ད་རྒྱལ་དབང་ཟིག་བསམ་གྱིས་མི་ཁྱབ་པ་ཟིག་བྱོན་ནི་རེད་ད་ར། ཀེ་ལ་ཁ་དེ་གངས་རིས་བསྐོར་བའི་ས་འཛིན་གི། གངས་རིས་བསྐོར་བའི་ས་འཛིན་གི་སྐོར་དོ་ནི་གངས་ཅན་སྐྱེ་འགྲོ་ཚང་མ་གི་གཙུག་རྒྱན་ཡིན། ཨོ་དེ་ཡི་བཞུགས་ནི་རེད་ད། ད་ཐ་མལ་དེ་ཨུ་སོ་སོ་སོ་སྐྱེ་བོ་གི་ངོ་། སྐུ་གཟུགས་གཅིག་གི། དེ་ཁུར་བོ་གི་ད་ཆི་ཟིག་རེད་ཟེར་ནམ་ཡིན་ན། གདུལ་བྱ་ཚང་མ་འདི་རེད། དེ་ཡིན་འདུག་རྒྱུ་གི་ལས་སྐལ་དུ་རྫོགས་སོང་ངེ། དེའི་བཀོད་པ་གཅིག་ཏུ་བསྡུས་བཏང་ངེ། ད་ག་ད་ཆི་ཟིག་རེད་ཟེར་གྱི་ན་སྤྲུལ་སྐུ་གཞན་ཟིག་གི་སྲིད་པ་བཟུང་ངེ་འདིར་རྒྱུ། དེའི་དུས་ཡ་བ་བཞག་ཟིན་མོ་རེད་ཡ། རྒྱལ་དབང་བདུན་པ་ད་གི་སྐལ་བཟང་རྒྱ་མཚོ་ཀུན་འདུས་སོང་ཟེར་ཡ། བཀོད་པ་གཅིག་གི་མདུན་འདིར་སུ་ཞིག་བྱུང་ཟེར་གོ་གི། དེ་སུ་ཟིག་གི་ད་ཆི་ཟིག་རེད་ཟེར་གྱི་ན་ཨ་ཆུ་ལེ་བདའ་ཡེད་ཀྱི་མོ་པ་ཡེད་ཀྱི། ཧར་འདེད་ཀྱི་ན་ཨ་དེ་མོ་གི་དོན་རེད། དང་དུ་ནག་ཕྱོགས་འབྱུང་བོའི་མཐུ་བརྟས་པས། དམ་པའི་སྤྲུལ་པར་རྩོད་གླེང་མང་བྱུང་ཡང་། ཕལ་ཆེར་གངས་ཅན་སྐྱེ་འགྲོ་མ་ལུས་པའི། ལས་ལས་བྱུང་ཕྱིར་བཅོས་པའི་ཐབས་དང་བྲལ་ཟེར་གོ། དང་གི་དོན་དུ་ནག་པོ་གི་མཐུ་བརྟས་དོ་ནི། བདུད་ཀྱི་ལས་དབང་འདི་དར་དོ་ནི་དེ་མོ་གི་ཐ་སོ་རེད། དེ་ཡིན་གྱི་ན་ཆི་ཟིག་རེད་ཟེར་གྱི་ན་གངས་ཅན་གྱི་སྐྱེ་འགྲོ་མ་ལུས་པ་གི། ཨ་ཆུ་ཆི་ཟིག་རེད་ཟེར་གྱི་ན། རྩོད་གླེང་མང་ཡོང་ནི་རེད། རྒྱལ་དབང་བརྒྱད་པ་འདི་རྩོད་གླེང་མང་བོ་ཡོང་ནི་རེད། དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་སྤྲུལ་སྐུ་ཡིན་མིན་འདི་མིན་འདི་སྟེང་གི་རྩོད་གླེང་ཡོང་། ལྕང་རྗེའི་རྣམ་ཐར་ན་ཟུར་ཙམ་ཟིག་ཡོད་ནི་རེད། གྲྭ་སྟི་དགེ་བཤེས་ཟེར་གྱི་བཟོ་ག་ཅིག། འདི་ར་ཅིག་སྤྲུལ་སྐུ་ཟིག་ཁྲིད་དེ་སོང་ངས་གོས་ཚང་བདག་པོ་ནས་བཟུང་ངས་རྒྱལ་དབང་གི་སྤྲུལ་སྐུ་ངོ་མ་བོ་འདི་ཡིན། དེ་མོ་ཟིག། དེ་ཡི་བཟུང་ངས་ད་དོ་དུ་ཟ་ནས་གོང་མ་གི་སྐྱོ་ན་ཐོག། དེ་ཡི་ལྕང་སྐྱ་རོལ་པའི་རྡོ་རྗེ་གི་ངོ་ཆེན་ཞུས། དེ་མོ་ད་ག་ཡིན་ནོ་རྣམ་ཐར་ན་ཡོད་ནི་རེད། ལྕང་རྗེའི་རྣམ་ཐར་ན་གོ་ག། ད་ག་ད་ཆི་ཟིག་རེད་ཟེར་གྱི་ན་འདི་ན་ར་དེའི་ཟུར་ཙམ་ཟིག་ཕལ་ཆེར་ཡིན་ནི་འདྲ་ཟིག་རེད། འདི་ཚིག་ཅིག་ག་བལྟས་ན། དམ་པའི་སྤྲུལ་པར་རྩོད་གླེང་མང་བྱུང་ཡང་ཟེར་ཡོད་གི་མོ་རེད། ཨོ་དེ་མོ་གི་མང་བྱུང་གི་ཡོད་ནི་རེད་ད་ཟེར། ཕལ་ཆེར་གངས་ཅན་སྐྱེ་འགྲོ་མ་ལུས་པའི། ལས་ལས་འབྱུང་ཕྱིར་བཅོས་པའི་ཐབས་དང་བྲལ་ཟེར་གོ། ད་མང་ཆེ་བ་ད་བོད་གངས་ཅན་གི་སྐྱེ་འགྲོ་གི་བསོད་ནམས་དང་ལས་གི་དབང་གི་འདི་མོ་ཟིག་གི་ལོག་སོང་ནི་རེད། དེ་ཡིན་གྱི་ན་ད་དེ་བཅོས་ཐབས་ཡོད་ནི་མ་རེད་ཟེར་ནོ་དེའི་དོན་རེད། ད་འདི་ཆེ་བ་བློ་བཟང་ལེགས་འབྱོར་གི་ར་ཕལ་ཆེར་རྒྱལ་དབང་གི་སྤྲུལ་སྐུའི་རྩོད་གླེང་ཡོང་ནོ་ངི་ན་ད་ཡི་གེ་གི་ནང་ན་དེ་མོ་ཡོད་རྒྱུ་རེད་བསམ་གི་གོ་ག། དེ་གི་ཐུགས་སྐྱོ་གོ་ནོ་གི་རྣམ་པ་དེ་མོ་ཡོད་རྒྱུ་རེད་བསམ་གི། དེ་ལན་བཞིན་ནོ་རེད། བཅོས་པའི་ཐབས་དང་བྲལ། འདབ་ཆགས་ནེ་ཙོ་སྨྲ་བ་མང་བའི་རྗེས། རང་དབང་དང་བྲལ་གཟེབ་ཏུ་ཀྱང་མཐོང་ནས། ཆགས་སྡང་རྟོག་པ་སྤང་བར་དཀའ་མོད་ཀྱང་། མང་ཐོས་བདག་ཀྱང་སྨྲ་བ་སྐྱོང་བར་བྱེད་ཟེར་གོ། ད་ལྟ་དཔེ་རེད། འདབ་ཆགས་ནེ་ཙོ་སྨྲ་བ་མང་བའི་རྗེས་ཟེར་གོ། ནེ་ཙོ་ཆི་ཟིག་ན་ཅིག་གི་ལད་མོ་ཡེ་ཤེས་གི་རེད་ཡ། ཁྱོད་བདེ་མོ་ཟེར་ན། ཁྱོད་བདེ་མོ་ཟེར་ཤེས། ཁྱོས་ཅང་ཨེ་ཟོས་ཟེར་ན་ད་ཟེར་ཤེས་གི་རེད་ཡ། མ་ཟོས་ཟེར་ན་མ་ཟོས་ཟེར། མི་ཤེས་ཟེར་ན་མི་ཤེས། མ་ཎི་བཏོན་ན་ར་མ་ཎི་བཏོན་གཏོང་གི་རེད་ཡ། དེ་ཡིན་གྱི་ན་དེ་སྨྲ་བ་མང་ནོ་ལད་མོ་ཡེ་ཤེས་ནི་གི་ནེ་ཙོ་ཟིག་ཡོད་ཚད་པོ་བཟུང་ཡོང་གཟེབ་གི་ནང་བསྡུས་བཏང་ཟེར་ཡ། ཁ་ཚང་གཟེབ་གི་ནང་གཟེབ་ཟེར་གོ་ནོ་ནེ་ཙོ་དེ་ས་བོ། ད་ཁྱོད་དེང་སང་རྒྱ་སྐད་གི་བཤད་རྒྱུ་ན་ལུང་ཙི་རེད་མོ་ར། དེའི་ནང་བསྡུས་བཏང་ཟེར། དེའི་ནང་བསྡུས་ཡི། རང་དབང་མེད་ད་དེ་ཡི་དོན་ནོ་དེ་ཅིག་ལྟ་རྒྱུ་ཟིག་གི་ད། ཆགས་སྡང་གི་རྟོག་པ་མ་སྤངས་ནས་ད་ཁོང་ག་ལྟ་བུ་ཟིན་གྱི་ད། སྤྱིར་གི་བཤད་རྒྱུ་དགའ་ནི་རེད། ཆི་ཟིག་ཡིན་ན་བླ་མ་ལུང་རྟོགས་བཤད་རྒྱུ་དགའ་ནི་རེད་ད། ད་མང་དུ་ཐོས་པ་བསགས་བཏང་ནས་ང་ར་ད་སྐད་ཆ་ཉུང་ཉུང་བས་ད་ཅང་མི་བཤད་ཟེར་ནོ་དེ་དོན་རེད་གོ་ག། དཔེ་ན་འདབ་ཆགས་ནེ་ཙོ་སྨྲ་བ་མང་བའི་རྗེས། ད་གཟེ་བ་གཅིག་བཞག་གོ་གི། དེ་ལྟ་རྒྱུ་ཟིག་གི། ད་སྨྲ་བ་མང་ན་ཧྲ་རྒྱུ་ཡོད་ནི་མ་རེད། ཁ་རོག་འདུག་ཡ་ཟེར་ནོ་དེ་དོན་རེད། དེ་དོན་རེད། ཡབ་སྲས་ཟུང་གི་ཞབས་རྗེས་མཇལ་བ་དང་། ཆོས་སྡེ་ཆེན་པོར་བཀའ་དྲིན་གཟོ་བའི་ཕྱིར། འགྱངས་མིན་དབུས་གཙང་དག་པའི་ཞིང་ཉིད་དུ། འོང་སྙམ་བདོག་པའི་སྐབས་དེར་མོལ་བར་བྱ་ཟེར་གོ། ད་དབུས་ཕེབས་རྫ་མ་བོའི་ཐད་སོ་དེ་ཐུགས་ལ་ཡོད་དུས་ཟེར། འདི་ཨ་ཀོ་གི་འཕྲིན་ཡིག་འདི་བསྐུར་དུས་ཐད་སོ། ད་རྒྱལ་བ་འཇིགས་པ་རྒྱ་མཚོ་དང་། དེ་ག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་སོགས་པ། ཡང་ན་རྒྱལ་བ་འཇིགས་པ་རྒྱ་མཚོ་དང་ཆོས་པ་བློ་བཟང་ལེགས་འབྱོར་ལ་སོགས་པ། འོ་འདི་མོ་གི་ཡབ་སྲས་ཟུང་གི་ཞབས་ཀྱི་དཀྱིལ་འཁོར་འདི་མཇལ་རྒྱུ། དེ་ལྟར། དེ་ག་ད་ཆོས་སྡེ་ཆེན་པོ་དཔལ་ལྡན་འབྲུག་དཀར་སྤུངས་པ་ཡིན་གྱི་ན། ད་ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིག་ར་ད་ཅིག་གི་བཀའ་དྲིན་ཆེ་བ་རེད་ར། འདི་ཆི་ཟིག་རེད། ཧོག་སྟོན་གོ་ཡེ་རྒྱུ། འོ་འདི་མོ་འདིའི་ཆེད་དུ་ཆི་ཟིག་རེད། དྲིན་ལན་དུ་འཇལ་རྒྱུའི་ཆེད་དུ་ད་རང་ཨ་ཟི་མི་འགོར་ར་དབུས་གཙང་དག་པའི་ཞིང་དེ་ཡོང་ང་བསམ་གི་ཡོད། དེ་མོ་ཟིག་སེམས་མ་ཤར་གི་ཡོད། དེ་མོ་ཟིག་གི་བསམ་པ་ཡོད་གི། དེ་ཐོན་དང་དུས་ཐད་སོ་ད་དེ་དུས་ད་མོ་ཡི་ཁ་བརྡ་ཡེ་ད་ཟེར་ནོ་དེ་རེད། ཡི་གེའི་ནང་ང་ད་ནེ་ཙོ་སྨྲ་བ་ཉུང་ན་གཟེ་བ་གཅིག་བཞག་གོ་གི། ད་ག་ད་ང་ཅང་མང་མི་བཤད། ཁ་རོག་འདུག་ཡ་དེ་ཟེར་གོ་ག། རྒྱུ་མཚན་དེ་རེད། ལྷ་མིའི་ཆར་ཡང་སྔར་རྒྱུན་ཇི་བཞིན་དུ། མི་རྟག་ལྕག་གི་སེམས་ཀྱིས་རྟབ་བསྐུལ་ཏེ། བདེ་ཆེན་ཐར་པའི་ཐང་དུ་བགྲོད་པ་ཡི། དགེ་སྦྱོར་ཟབ་མོ་གཡེལ་བ་མེད་པར་མཛོད་ཟེར། དེ་ཆོས་པ་བློ་བཟང་ལེགས་འབྱོར་ར་བསྐུལ་མ་ཡེ་གོ་ནོ། ད་དུས་རྗེས་མའི་ཆ་ཆི་ཟིག་རེད་ཟེར་ན་སྔར་བཞིན་དུ། ད་སེམས་མ་ནམ་ཡིན་རུང་འཇིག་རྟེན་མི་རྟག་པ་ཡིན་ནོ་དེ་སེམས་གི་རྟ་དེ་ལྕག་དེ་གི་བསྐུལ་ཏེ། ད་བདེ་བ་ཆེན་པོ་གི་ཐར་བ་དང་ཐམས་ཅད་མཁྱེན་པའི་ཐང་དེ་བགྲོད་རྒྱུ། དགེ་སྦྱོར་ཟབ་མོ་དེ་གཡེལ་བ་མེད་ད། ནམ་ཡིན་རུང་གཡེལ་ཆུང་མེད་ད། དེ་ཡིན་འདུག་རྒྱུ་དེ་ད་བཀའ་དྲིན་ཆེ་གི་ཟེར། དེ་མོ་ཟེར། དེ་ལྟར་བདག་བློའི་རོལ་མཚོ་ལས་བལྟམས་པ། འཕྲིན་ཡིག་དྲི་ཟའི་ན་ཆུང་སོར་མོ་ཡིས། སྙན་ཚིག་རྒྱུད་མང་བརྡུང་བའི་སྒྲ་སྙན་གྱིས། རྣ་བའི་ཟེའུ་འབྲུ་རྒྱས་པ་ཉིད་གྱུར་ཅིག་ཟེར་གོ། འོ་ད་དེ་ལྟ་བུའི་འཕྲིན་ཡིག་དེ་ད། ན་ཆུང་གི་སོར་མོ། དྲི་ཟའི་ན་ཆུང་གི་སོར་མོ་ཟེར་གྱི་ན་ལྷ་མོ་དབྱངས་ཅན་མའི་སོར་མོ་རེད་ཡ། དེ་ག་ད། སྙན་ཚིག་གི་རྒྱུད་མང་བརྡུང་དོ་ནོ་སྒྲ་སྙན་དེ་ག་ད་ཁྱོའི་རྣ་གི་ཟེའུ་འབྲུ་དེ་རྒྱས་སྐྱག་གི་རྒྱུ་གི་ལོག་གི་ཆེ་གི་ཟེར། དེ་ཡི་མོ་ལ་མིན་བཏབ་ནོ་དེ་རེད། ཅོ་ནེ་བ་བདེ་ཐང་བློ་བཟང་ཡོན་ཏན་ལ་གནང་བ་ཚོ། ད་ཚར་ནི་ཡི་གཏོང་བ་གོ་འདི། ཆུ་ད་མང་མེད་གི་དེ་གི། ཡེ་ཤེས་དཀྱིལ་འཁོར་རྫོགས་པའི་ཉིན་མོར་བྱེད། ཅོ་ནེ་བ་བདེ་ཐང་བློ་བཟང་ཡོན་ཏན་ཟེར་གོ་ནོ་འདི། མཁར་མོ་ཆེ་བློ་བཟང་ཡོན་ཏན་ཟེར་གོ་རྒྱུ་དེ་བ་རེད། གོ་ག། ཆུ་ད་གི། བདེ་ཐང་མཁན་པོ་ཚངས་སྲས་འགོག་པའི་རྡོ་རྗེ་གི་དགེ་རྒན་ན་བཞུགས་ནས། འདི་བ་གི་འཁྲུངས་དུས་གི་ལོ་ཚིགས་གསལ་བོ་མི་ཤེས་གི། ཀུན་མཁྱེན་འཇིགས་མེད་དབང་པོ་བལྟས་ན། དགུང་ལོ་ཙི་གེ་ཟིག་ཆུང་རྒྱུ་རེད་བསམ་སྐྱེ་ཟིག་རེད། བསྟན་པའི་སྒྲོན་མེའི་རིང་ར་ཡོད་གི་གོ་ག། ད་འཇིགས་མེད་དབང་པོའི་རིང་ར་ཡོད་ནི་ཟིག་ག་ཆི་ཟིག་རེད་ཟེར་གྱི་ན་རྣམ་ཐར་ད་ལྟ་ན། ཀུན་མཁྱེན་འཇིགས་མེད་དབང་པོའི་རིང་ང་བླ་བྲང་གི་དུས་འཁོར་གྲྭ་ཚང་སྨན་པ་གྲྭ་ཚང་གཉིས་ཀ་ཁོང་རིག་གི་བཏབ་ནི་རེད་མོ་རེད། དེ་ཡི་དུས་ད་དུས་འཁོར་གྲྭ་ཚང་གི་ཐོག་མ་འདུ་ཁང་ད་ལྟ་གི་འདི་བཞེངས་གོ་དུས་ཐད་སོ་ཤིང་ཆ་ལ་སོགས་པ་འདི་མོ་གི་སྟེང་ནས་རོགས་རམ་མང་ང་ཡི་བཏང་ནི། བདེ་ཐང་བློ་བཟང་ཡོན་ཏན་འདི་བའི་དུས་མིན་ནི་རེད། ཁོང་རིག་ག་ཆོས་འབྲེལ་ཡོད་ནི། ད་ག་ན་འདི་བ་གནས་ལྔ་རིག་པའི་མཁས་པ་ཆེན་པོ་ཟེར། འདི་བའི་བརྩམས་ནི་གི་ཆུ་དག་ཡིག་ངག་སྒྲོན་གི་འགྲེལ་བ་ཟིག་ཡོད་ནི་རེད། ཞིག་གི་ལྕགས་ཅན་ཟིག་ག་ད་གི་ཚངས་སྲས་འགོག་པའི་རྡོ་རྗེ་གི་རྣམ་ཐར་ཡོད་གི། ད་གི་བདེ་ཐང་མཁན་པོ་ད་གི་འདི་ཚངས་དབྱངས་པ་གི་རྟོགས་བརྗོད་ཡོད་གི། ད་དེ་ལ་སོགས་པའི་འདི་བའི་བརྩམས་ནི་མང་ང་ཡོད་གི། ད་ཙ་གི་ཙི་གི་རིག་གི་འདུག་རྒྱུ་མང་ང་ཡོད་གི། ད་གི་ད་བ་རེད། ད་ཡིན་རྒྱུ་བདེ་ཐང་བློ་བཟང་ཡོན་ཏན་མཁར་མོ་ཆེ་བློ་བཟང་ཡོན་ཏན་ཟེར་ནོ་དེ་རེད། ཆུ་མདོ་སྨད་ཆོས་འབྱུང་ལ་སོགས་པ་ན་ར་འདི་བའི་འཁྲུངས་དུས་གི་ལོ་ཚིགས་མེད་གི། ད་གི་ད་ཁུར་སུ་དགོན་པ་ད་དེ་མོ་གི་ནང་ན་ཡོད་ནི་ཨེ་ཡོད་ད་དེ་མོ་ད་མ་རིག་ད་མ་ཤེས། ད་དེ་ཡི་དུས་ད་སོ་ད་ཆུ་དེ་ཡི་ཕྱིར་འཇོག་རྒྱུ་མེད་གི་གོ་ག། ཡེ་ཤེས་དཀྱིལ་འཁོར་རྫོགས་པའི་ཉིན་མོར་བྱེད། དད་གསུམ་རྟ་བདུན་ཁྲི་ལ་མངའ་གསོལ་བའི། མུན་པའི་གོ་འཕང་འཇིག་པའི་ཆོས་ཉིད་ཅན། འཇམ་དཔལ་རྡོ་རྗེ་རྣོན་པོས་དགེ་ལེགས་སྩོལ་ཟེར། རྗེ་བཙུན་འཇམ་དབྱངས་མཆོད་བརྗོད་ཡི་ཟིག་རེད་ཡ། རྗེ་བཙུན་འཇམ་དབྱངས་ཀྱི་ཡེ་ཤེས་དེ་ཉི་མ་གི་གཟུགས་སུ་བཀོད་ཟིག། ད་ག་ད། དད་པ་གསུམ་པོ་དེ་ཆུ་བོའི་ཆི་ཟིག་ཟེར་གྱི་ན་ཉི་མ་རྟ་བདུན་གི་ཁྲིའི་སྟེང་ན་ཡོད་ནོ་དེའི་གཟུགས་སུ་བཀོད་ཟིག། ད་གི་མུན་པ་གི་གོ་འཕང་དུ་འཇིག་གོ་ནོ་དེ་ཆི་ཟིག་ཟེར་གྱི་ན་ཆུ་བོ་ད་ཉི་མ་གི་བྱེད་ལས་རེད་མོ་རེད། དེ་ལྟ་བུའི་འཇམ་དཔལ་རྡོ་རྗེ་རྣོན་པོ་དེ། འཇམ་དཔལ་ཕྱག་བཞི་ཅན་ཟིག་ཡོད་ནོ་རྡོ་རྗེ་རྣོན་པོ་དེ་རེད། འཇམ་དཔལ་གི་ནང་ན་འཇམ་དཔལ་གསང་ལྡན་ཟིག་ཕྱག་བཞི་ཅན་ཟིག་ཡོད་ནོ་དེ་འཇམ་དཔལ་རྡོ་རྗེ་རྣོན་པོ་རེད། ད་གི་བློ་བཟང་རིང་ལུགས་ཀུན་དགའི་སྐྱེད་ཚལ་དུ། བསྔགས་པའི་ཡོན་ཏན་འདབ་བརྒྱ་བཞད་པའི་རྩེར། ཤེས་རབ་རྐང་དྲུག་རོལ་པའི་ཟློས་གར་ལས། སྙན་ཚིག་རྒྱུད་མང་སྦྲང་ཁའི་དཔྱོད་ལྡན་མཆོད་ཟེར་གོ། བློ་བཟང་རིང་ལུགས་ཀུན་དགའི་སྐྱེད་ཚལ་ཟེར་གྱི་ན་རྗེ་བློ་བཟང་གྲགས་པའི་གྲུབ་མཐའ་དེ་ཀུན་ཏུ་དགའ་བའི་སྐྱེད་ཚལ་ཟིག་གི་གཟུགས་སུ་བཀོད། དེ་ན་ད་བསྔགས་འོས་གི་ཡོན་ཏན་གི་འདབ་བརྒྱ་བཞད་དོ་ནི་མང་ང་ཟིག་གི་སྟེང་ན་ཤེས་རབ་ཀྱི་རྐང་དྲུག་རོལ་པའི་ཟློས་གར་བསྒྱུར་བཀོད་ནས་སྙན་ཚིག་གི་རྒྱུད་མང་སྦྲང་བར་མཁས་པ་སྙན་ངག་མཁན། དེ་ལྟ་བུའི་དཔྱོད་ལྡན་དེ་གཟུར་གནས་མཁས་པ་མཆོད་ཟེར། དད་དང་འབྱོར་བ་ས་ཀ་རའི་ཤིང་། ས་ཀ་ར་ད་ཐམས་ཅད་བཞག་ཐ་མོ་རེད། སྤོས་དཀར་གྱི་ཤིང་རེད། ཆོས་སྤྱོད་ཡལ་འདབ་སྟུག་པོས་ཉེར་བཟོས་ཤིང་། ཚངས་སྤྱོད་དྲི་བསུང་ཅི་ཡང་སྤྲོ་བ་དེ། མི་མཐུན་ཀུན་གྱི་ཕྲེང་བས་མ་རེག་པར། རྣམ་དཔྱོད་སོས་ཀའི་དཔལ་ལས་ཡོང་བ་ཡི། བདེ་བླག་སྙན་ཚིག་དཔྱིད་ཀྱི་ཕོ་ཉ་ནི། ལག་པའི་འཁྲི་ཤིང་རྩེ་མོར་བབས་པ་ན། དགའ་དང་སྤྲོ་བའི་ཡིད་ནི་ཅི་ཡང་དྲངས་ཟེར། ད་ལྟ་ཚིག་ཐུག་སེ་འདི་མ་ཡེ་མ་གི་གོ་ག། ཧར་འདེད་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། དད་དང་འབྱོར་བ་དེ་སྤོས་དཀར་གི་ཤིང་གི་གཟུགས་སུ་བཀོད། དེའི་སྟེང་ང་ཆོས་སྤྱོད་ཀྱི་གི་ཡལ་འདབ་ཀྱི། ཡལ་འདབ་ཀྱི་ནང་ནས་ར་ཡལ་འདབ་སྟུག་པོ་དེ་གི་ཉེ་བར་མཛེས་པ། ད་རུང་དེའི་སྟེང་ན་ཚུལ་ཁྲིམས་རྣམ་པར་དག་པ་དེ་ཚངས་སྤྱོད་ཀྱི་དྲི་བསུང་སྤྲོ་གོ་ནི། དེ་ད་མི་མཐུན་གྱི་དགུན་གྱི་གྲང་རེག་གིས་མ་གཙེས། ཧར་འདེད་རྒྱུ་ན་ནད་ལ་སོགས་པའི་ཉེར་འཚེ་གིས་མ་གོས་ཡ་གོ་ག། རྣམ་དཔྱོད་སོས་ཀའི་དཔལ་ལས་ཡོང་བ་ཡི་ཟེར། རྣམ་དཔྱོད་དེ་སོས་ཀ་གི་དཔལ་གི་གཟུགས་སུ་བཀོད། དེ་ནས་ད་བདེ་བླག་གི་སྙན་ཚིག་དག་དཔྱིད་ཀྱི་ཕོ་ཉ་དེ་ཁུ་བྱུག་གི་གཟུགས་སུ་བཀོད། དེ་ད་ཁོང་གི་ལག་པའི་འཁྲི་ཤིང་གི་རྩེ་བབས་བཏང་དུས་ཐད་སོ་ད་དགའ་དང་སྤྲོ་བ་གི་ཡིད་དུ་དྲངས་ཡོད་ཐལ་ཟེར། འོ་དེ་མོ་ཟེར། སྨྲ་མཁས་སྙན་དབང་ཚོགས་ཀྱིས་སྙན་པའི་གནས། སྙན་དབང་ཟེར་གོ་ནོ་འདི་ཁྱབ་འཇུག་ག་གོ་ནི་རེད་གོ་ག། མཚམས་མཚམས་ཨ་ཆེ་བའི་སྙན་དབང་སྙན་དབང་ཟེར་གྱི་བཟོ་ནི་རེད། སྙན་དབང་འདི་ཁྱབ་འཇུག་ག་གོ་ནི་རེད། ལྷའི་དབང་བོ་དང་ཉེ་བའི་དབང་བོ་ཡིན་པས་ན་སྙན་དབང་ཟེར། སྨྲ་མཁས་ཟེར་གོ་ནོ་ཨ་ཆེ་བའི་ད་གི་མཁས་པ་གི་མྱིང་རེད། སྨྲ་མཁས་སྙན་དབང་ཚོགས་ཀྱིས་བསྟེན་པའི་གནས། བཀྲ་ཤིས་སུམ་རྩེན་དཔུང་སྡེར་མང་ཐོས་བདག། བློ་གྲོས་བུམ་པར་བཟུང་བའི་ཨ་མྲྀ་ཏས། ལོག་སྲིད་མཁར་གཉན་ཚོགས་རྣམས་སྐྱོང་བཞིན་མཆིས་ཟེར། ད་སྨྲ་མཁས་སྙན་དབང་དེ་ཁྱབ་འཇུག་ལ་སོགས་པ་དེ་གི་བསྟེན་དོ་ནོ་གནས། བླ་བྲང་བཀྲ་ཤིས་འཁྱིལ་བ་དེ་སུམ་རྩེན་གི་དཔོ་དེ་ལྷའི་ཡ་ར་དཔེ་བཞག་བཞག་དེ་ན་མང་ཐོས་བདག་ད་ཆི་ཟིག་རེད་ཟེར་གྱི་ན། ཀུན་མཁྱེན་འཇིགས་མེད་དབང་བོ་བདག་གི་བློ་གྲོས་གི་བུམ་པ་བཟུང་དོ་ནོ། ད་རྒྱལ་བའི་གསུང་རབ་ཀྱི་ཨ་མྲྀ་ཏ་དེ་བདུད་རྩི་དེ་གི་ལོག་ཟེར་བ་གི་སྐྱེ་བོ་ཚང་མ་མཁར་གཉན་གི་གཟུགས་སུ་གོ། མཁར་གཉན་ཞེས་པ་ལྷའི་མངོན་བརྗོད་རེད། མཁར་གཉན་གི་ཚོགས་ཚང་མ་སྐྱོང་ཞོར་ར་ཡོད་ཟེར། སྲོག་འདི་མི་རྟག་གློག་ཕྲེང་ལྟ་བུར་འཇིག། ལང་ཚོའི་དཔལ་ཡང་འཇའ་ཚོན་རྗེས་སུ་མྱངས། དཔལ་འབྱོར་ལོངས་སྤྱོད་ཆུ་འཛིན་ལྟ་བུར་གཡོ། ཚེ་འདི་འབའ་ཞིག་སྒྲུབ་པ་ཀྱེ་མ་བླུན་ཟེར། འདི་འཇིག་རྟེན་མི་རྟག་པ་བཤད་ནི་རེད། ཆུ་མྱི་གི་ཚེ་སྲོག་འདི་མི་རྟག་པའི་གློག་ལྟར་འཇིག་ནོ་ལྟར་དུ་གློ་བུར་འཇིག་འགྱོ་གི་ཟེར། དེ་གི་ལང་ཚོ་གི་དཔལ་དེ་འཇའ་ཚོན་གི་རྗེས་སུ་སྙེག་གོ་གི་ཟེར། དཔལ་འབྱོར་གི་ལོངས་སྤྱོད་དེ་ཆུ་འཛིན་ལྟར་མི་བརྟན་པ་ཟིག་རེད་ཟེར། དེ་ཡིན་གྱི་ན་ད་ཚེ་འདིའི་ལས་དོན་འབའ་ཞིག་སྒྲུབ་གོ་ནོ་འདི་ད་ཆེས་ཅིག་བླུན་གི་སྙིང་རྗེ་ཟེར་ནོ་དེ་སྟོན་རྒྱུ། དེ་ཕྱིར་ཆོས་བརྒྱད་སྤྲོས་པ་ཡལ་བོར་ཏེ། ལྷ་དང་བླ་མའི་རྣལ་འབྱོར་ལྷུར་ལེན་ཞིང་། གང་ཞིག་རང་གི་རྒྱུད་དུ་འབྱུང་བ་ཡི། ཟབ་རྒྱས་ཉམས་ལེན་རྡོ་རུས་ཐུག་པར་མཛོད་ཟེར་ཧ་ར་སྐུལ་མ་ཡེད་གོ་གི། ད་ཁོང་རིག་ག་ཆོས་འབྲེལ་ཡོད་རྒྱུ་རེད། བདེ་ཐང་བློ་བཟང་ཡོན་ཏན་ན་གོ་ག། ཀུན་མཁྱེན་འཇིགས་མེད་དབང་བོ་ཆོས་འབྲེལ་ཡོད་ནི་གི་ད་ག་ད་ཧ་ར་སྐུལ་མ་ཡེད་གོ་ནོ་དེ་དོན་རེད། དེ་ཕྱིར་ད་ཆོས་བརྒྱད་ཀྱི་སྤྲོས་པ་དེ་དོར་རེ། ལྷ་དང་བླ་མའི་རྣལ་འབྱོར་དེ་རང་གི་རྒྱུད་ད་ཚུར་ར་བླངས། གང་ཞིག་རང་གི་རྒྱུད་ད་སྦྱར་རེ། ཟབ་རྒྱས་ཀྱི་ཉམས་ལེན་ན་ད་སྦྱང་བ་རྡོ་རུས་ཐུག་པ་ཟིག་ཡེད་རྒྱུ། འོ་དེ་ད་ཅིག་གལ་ཆེ་གི་ཟེར་ནོ་དེ་རེད། ཀུན་བརྟགས་རྩོམ་པའི་ཕྱོགས་བཟུང་རབ་བསྐྱོད་དེ། རབ་འབྱམས་གཙུག་ལག་པདྨའི་ཐང་ཆེན་པོར། ཚིག་དོན་མེ་ཏོག་གསར་བའི་བཅུད་མྱངས་ཏེ། མང་དུ་ཐོས་པའི་ལུས་སྟོབས་རྒྱས་པར་མཛོད་ཟེར། ད་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆེ་བོའི་རྒྱུན་ལྡན་དུ་བཤད་ནི་རེད། རིག་གནས་དེ་སློབ་རྒྱུ་ན། སྤྱིར་གི་ཆོས་སློབ་ན་རིག་གནས་སློབ་ན་ཆི་ཟིག་ཡིན་ན། ཐོག་དང་པོ་ཡོད་དགོས་རྒྱུ་དེ་མོས་པ་དང་གུས་པ་འདི་གཙོ་ཆེ་ནི་རེད་གོ་ག། དེ་མ་ཡོད་དུས་ད་སོ་ཆི་ཟིག་རེད་ཟེར་རྒྱུ་ན་རྒྱུད་དེ་འབྱོར་ནི་མ་རེད། དེ་ག་ད་ཆི་ཟིག་རེད། གུས་པ་དང་རྟག་པ་གི་རྩོམ་པ་གི་ཕྱོགས་བཟུང་རྟག་ཏུ་བརྩོན་འགྲུས་བསྐྱེད་རྒྱུ་དེ་ར་གུས་པ་ཡོད་རྒྱུ། འདི་གཤོག་པ་གཉིས་ཀ་གཟུགས་སུ་བཀོད་དེ། གཤོག་པ་དེ་གཉིས་ཀ་བསྐྱོད་དེ། ད་ག་ད་རབ་འབྱམས་གི་གཙུག་ལག་དེ་པདྨ་གི་ཐང་ཆེན་པོ་གཟུགས་སུ་བཀོད་དེ། དེ་ན་ད་ཚིག་དང་དོན་གི་མེ་ཏོག་གསར་བ་འདི་ཚང་མ་གི་བཅུད་མྱངས་ངེ་ད་མང་དུ་ཐོས་པ་གི་ད་ལུས་སྟོབས་རྒྱས་ག་ཆེ་གི་ཟེར་ནོ་དེ་རེད། ལྷག་བསམ་སྐལ་ལྡན་ཤིང་རྟའི་སྦྱོར་བ་ཡིས། མཆོག་གསུམ་དབྱིག་གི་སྙིང་པོར་གསོལ་བཏབ་སྟེ། མཆོག་གསུམ་དབྱིག་གི་སྙིང་པོར་ཟེར་ན་རིན་པོ་ཆེ་གི་སྙིང་པོ་རེད་གོ་ག། དེ་ག་ད་སྐལ་ལྡན་ཤིང་རྟ་གི་ཆི་ཟིག་ཡིན་ནི་རེད་ཟེར་ན་གངྒཱ་མི་ཡི་ད་ཧབ་ནི་རེད་མོ་ར། སྦ་ཀོ་ར་ཐ་གི་གངྒཱ་མི་ཡི་ར་ཧབ་ནི་རེད། ལྷག་བསམ་དེ་སྐལ་ལྡན་ཤིང་རྟ་གཟུགས་སུ་བཀོད་དེ། སྐལ་ལྡན་ཤིང་རྟའི་བྱེད་ལས་དེ་ག་ད་མཆོག་གསུམ་དེ་དཀོན་མཆོག་གསུམ་པོ་དེ་རིན་པོ་ཆེ་གི་སྙིང་པོ་ལྟ་བུའི་གསོལ་བ་བཏབ་པའི་ཕྱི་ནང་གི་བར་ཆད་ཚང་མ་བོ་འཁྲུད་བྱེད་གི། ད་སྐྱབས་འཇུག་དེ་ད་ནམ་ཡིན་རུང་གངྒཱའི་རྒྱུན་བཞིན་མི་ལྷོད་ད། ཆུ་བོ་གངྒཱ་བཞིན་དུ་ད་འབེབས་པར་གྱིས་ཤིག་ཟེར་ནོ། བགྱི་དགོས་པ་ཡིན་ཟེར་ནོ། ད་དེ་མོ་ཟིག་གི་དོན། མཁའ་དབྱིངས་སྤྲིན་སྔོན་ལང་ལོང་གཡོ་བའི་དབུས། ཆར་ཟིམ་དང་བཅས་འབྲུག་སྒྲ་རྒོད་པ་ན། མདོངས་མཐའ་ཅན་རྣམས་གཤོག་པས་གར་བྱེད་ཅིང་། ཁྭ་ཏའི་ཚོགས་རྣམས་ཡིད་ལ་དགའ་བ་ཅི་ཟེར། ད་སྤྱིར་གི་མཁའ་དབྱིངས་སྤྲིན་སྔོན་ལང་ལོང་དུ་འཁྲིགས་གི་ཆར་ཟིམ་བབས་འབྲུག་སྒྲ་གྲགས་ཚིག་གི། མདོངས་མཐའ་ཅན་ཚང་མས་གཤོག་པས་གར་ཡེད་དེ་དགའ་ནི་རེད་ད། ཁྭ་ཏའི་ཚོགས་ཀྱིས་ར་དེ་དགའ་རྒྱུ་མེད་གི། གོང་གི་བསླབ་བྱ་འདི་མོ་ཡི་བཏང་ན་ར། དཔེར་འཇོག་རྒྱུ་ན་ཆུ་བོ་བློ་མ་སྨིན་པ་དམུ་རྒོད་མ་རུངས་པ་དེ་མོ་གི་སྐྱེ་བོ་ཅང་དགའ་སྤྲོ་སྐྱེ་རྒྱུ་ཡོད་རྒྱུ་མ་རེད་ཟེར་ནོ་དེ་དོན་རེད། བརྗོད་དོན་ཀ་བར་ཐུག་པའི་དཔལ་འཛིན་ཅིང་། རྗོད་བྱེད་སྙན་ཚིག་ལེགས་ལྡན་ཉལ་འགྲོའི་རྒྱན། ཤེས་ལྡན་རྣ་བའི་རྫིང་བུར་འཁྱིལ་བ་ལས། སྙིང་གི་གདུང་སེལ་བདུད་རྩི་ཉིད་གྱུར་ཅིག་ཟེར་གོ། བརྗོད་བྱ་གི་དོན་དེ་ད་ཀ་བར་གི་ཐུག་པ་དེ་བསིལ་བའི་རང་བཞིན་ཅན། དེ་ལྟ་བུ་བཟུང་དོན་ནི། རྗོད་བྱེད་ད་སྙན་ཚིག་གི་རྦ་རླབས་དང་ལྡན་པ་ལྟ་བུ་ཡིན་ནི་ཉལ་འགྲོ་གི་རྒྱན་དུ་ཆེ་རེད་མོ་རེད། དེ་ད་ཆི་ཟིག་རེད་ཟེར་རྒྱུ་ན། ཤེས་ལྡན་དེ་བདེ་ཐང་བློ་བཟང་ཡོན་ཏན་ཁྱོད་ཀྱི་རྣ་བའི་རྫིང་བུ་རུ་འཁྱིལ་ཏེ། སྙིང་གི་གདུང་བ་སེལ་བའི་བདུད་རྩི་ཉིད་དུ། ཁྱོའི་སྙིང་གི་གདུང་བ་སེལ་བྱེད་གི་བདུད་རྩི་གི་ཅིག་ལོག་གོ་ཆི་གི་ཟེར། ད་སྨོན་པ་ཡིན་ནོ་དེ་རེད། རྟེན་མཚོན་པར་སྲུང་མདུད། བཀྲ་ཤིས་པའི་ལྷ་རྫས་ཀྱིས་ཟླ་བ་4་པའི་ཚེས། ཆི་ཟིག་ཡོད་གོ་བདུན་རེད་ཨ། ཚེས་7་ལ་ཟེར་གོ་གི། དེ་ཅོ་ནེ་བདེ་ཐང་བློ་བཟང་ཡོན་ཏན་ན་དེ་ཡི་ད་སྤྲང་ནོ་གི་ཆབ་ཤོག་དེ་རེད། དེ་ཅོ་ད་གི་ཤི་གོ་ཅི་ཟིག་མཁར་མོ་ཆེ་བློ་བཟང་ཡོན་ཏན་ར་ཟེར། ད་འདིའི་མཚམས་འདི་ག་ད་ཆོག་ནོ་ཤེས། དེ་རང་དེ་གི་ཆོག་ནོ་ཤེས། ད་དེ་ཤི་དེ་ར་ད་ཅོ་ཧར་ཆེ།